རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཡིན་ན་ང་ཚོ་མཉམ་གཅིག་ཏུ་བེམ་པོ་གཉིས་སྣོད་བཅུད་ཀྱི་ཆགས་ཚུལ་སྐོར་ལ་རྒྱུས་ལོན་བྱེད་སྲིད། དང་པོ་བོན་གྱི་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཆགས་ཚུལ་སྐོར་ནི། ཐོག་མ་ཕྱི་འཇིག་རྟེན་གྱི་ཁམས་ནི་སྟོང་པ་ཉིད་ཡིན་པ་དང་། དེ་ནས་འབྱུང་བ་བཞི་ཡི་ནུས་པ་དང་ཟད་ནུས་ལ་བརྟེན་ཏེ་ནི་མཁའ་དབྱིངས་སུ་ཉི་ཟླ་སྐར་གསུམ་ཤར་ཡོད་པ་དང་། འབྱུང་བ་རླུང་གི་ནུས་པ་ལ་བརྟེན་ཏེ་ནི་བ་མོ་དཀར་པོ་ཞུ་བ་ལས་ཟིལ་པ་ཆགས། ཟིལ་པ་མང་པོ་མཉམ་གཅིག་ཏུ་འདུས་པ་ལས་ཆུ་མཆེད་པ་དང་། ཆུ་དེ་མེའམ་འོད་ཀྱི་ནུས་པ་ལ་བརྟེན་ནས་སྤྲིན་པ་ལ་གྱུར། དེ་ནས་ཆུའི་ཐོག་ཏུ་རྡུལ་མང་པོ་རེ་འདུས་ནས་རིམ་བཞིན་ས་གཞི་ལ་ཆགས། བོན་གྱི་ནང་བཅུད་ཀྱི་སེམས་ཅན་གྱི་ཆགས་ཚུལ་སྐོར་ནི། འབྱུང་བ་རྣམ་པ་ལྔའི་སྙིང་པོ་ལས་སྒོ་ང་ཆེན་པོ་གཅིག་ཡོང་བ་དང་། སའི་ཤིན་ཏུ་ལ་ལྷ་བྲག་དཀར་པོ་ཆགས་པ་དང་། ནང་གི་སྒོང་ཆུ་དེ་དུང་མཚོ་དཀར་མོ་ཆགས་ཡོད་པ་དང་། བར་གྱི་སྒོ་ང་གི་དར་ཆ་ལ་རིགས་དྲུག་སེམས་ཅན་ཀུན་གྱི་གྲོལ། སྒོ་ང་དེ་སྒོང་ཕྲུག་18་ཆགས་ཡོད་པ་དང་། སྒོང་ཕྲུག་18་དུ་གྱུར་པའི་འགྲོ་བ་དེ་ལས། སྨུག་པོ་མོ་ལམ་ལམ་དེ་སྐྱེས་པ་རེད། དེ་ནས་འགྲོ་བ་མི་དེ་དར་འགོ་ཚུགས་པ་རེད་ཞེས་གསུངས། སྒོང་བཅུད་ཀྱི་ལྟ་བ་དེའི་རིགས་ནི་གཡུང་དྲུང་བོན་གྱི་སྣོད་བཅུད་ཀྱི་ཆགས་ཚུལ་ལ་འཛིན་པའི་ཐུན་མོང་མ་ཡིན་པའི་ལྟ་བ་ཞིག་རེད་འདུག་གཉིས་པ་སངས་རྒྱས་ཆོས་ལུགས་ཀྱི་སྣོད་བཅུད་ཀྱི་ཆགས་ཚུལ་སྐོར་ནི། ཐོག་མར་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཆགས་ཚུལ་དེ་འཇིག་རྟེན་གྱི་ཁམས་དེ་ཉིད་སྟོང་པ་ལ་གནས་ཡོད་པ་དང་། དེ་ནས་རིམ་བཞིན་འབྱུང་བ་བཞི་གི་ནུས་པ་ལ་བརྟེན་ནས་རླུང་གི་འཁོར་ལོ་བསྐོར་ཞིང་འཕེན་རྩལ་དྲག་ཏུ་ལྡན་པའི་སྲ་ཞིང་མཁྲེགས་པའི་རླུང་གི་དཀྱིལ་འཁོར་ཞིག་ཆགས་པ་རེད། དེའི་ཐོག་ལ་སྤྲིན་མཐུག་པོ་ཞིག་ཁུར་ནས་ཆར་པ་བབས། རླུང་གི་དཀྱིལ་འཁོར་གྱི་དཀྱིལ་ལ་ཆུ་བོ་མང་པོ་རེ་ཕྱིན་ནས། དེ་ནས་རླུང་གི་ཆུ་དཀྲུགས་པ་ལ་བརྟེན་ནས་ཆུའི་སྟེང་དུ་ས་གཞི་གསེར་གྱི་འཁོར་ལོ་རེ་ཆགས་འདུག་དེའི་ཐོག་ལ་སྔར་བཞིན་རྒྱུན་མི་ཆད་པའི་ཆར་པ་བབས་པས་མཐའ་ཡས་རྒྱ་མཚོ་ཆེན་པོ་ལ་གྱུར། དེ་ནས་འབྱུང་བ་བཞི་ཡི་ནུས་པ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་དེ་ཉིད་ངོ་བོ་རྣམ་པ་གསུམ་རུ་འཕར་འདུག་ངོ་བོ་རྣམ་པ་གཅིག་ནི་དབུས་ཀྱི་རིན་ཆེན་སྣ་ལྔའི་རང་བཞིན་ལས་གྲུབ་པའི་རིའི་རྒྱལ་པོ་རི་རབ་ཞེས་གསུངས། དེ་ནི་སངས་རྒྱས་ཆོས་ལུགས་ཀྱི་འཇིག་རྟེན་གྱི་ཆགས་ཚུལ་མདོར་བསྡུས་ཤིག་རེད་འདུག་ནང་བཅུད་ཀྱི་སེམས་ཅན་གྱི་ཆགས་ཚུལ་སྐོར་ནི། ཕ་སྤྲེའུ་ཟངས་མཆོག་དང་མ་བྲག་སྲིན་མོ་གཉིས་ལས་འཕར་བའི་མིའི་རིགས་འདི་སངས་རྒྱས་ཆོས་ལུགས་ཀྱི་འདོད་ཚུལ་ཞིག་རེད་འདུག་ཕ་སྤྲེའུ་ཟངས་མཆོག་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དང་། མ་བྲག་སྲིན་མོ་ནི་རྗེ་བཙུན་སྒྲོལ་མའི་སྤྲུལ་པ་ཡིན་ལུགས་མང་པོ་ཞིག་བཀོད་འདུག་གོང་ནས་ཞུས་ཟིན་པ་དེ་ཡིན་ན་བེམ་པོ་གཉིས་ཀྱི་སྣོད་བཅུད་ཀྱི་ཆགས་ཚུལ་མདོར་བསྡུས་ཤིག་རེད། དེ་ནས་ཁྱེད་རྣམ་པས་འཛམ་བུ་གླིང་གི་མི་སྣ་གྲགས་ཅན་གྱི་ལོ་རྒྱུས་དང་དེ་དང་འབྲེལ་ཡོད་ཀྱི་གསར་འགྱུར་དག་ལ་མྱོང་འདོད་ཡོད་ན། ང་ལ་དོ་ཁུར་རེ་དང་སྨྱུག་མ་རེ་དྲུག་གྲོགས་གྲོགས་མང་ཙམ་གནང་རོགས་ཞུ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཡིན་ན་ཟླ་བ་བཞི་པ་གི་ཚེས་པ་19་རེད། དེ་རིང་ང་ཚོས་མཉམ་གཅིག་ཏུ་གསར་འགྱུར་ཚན་པ་གསུམ་གྱི་ཐོག་ནས་མར་མཉམ་ཞུགས་ཞུ་ཡ་ཡིན། གསར་འགྱུར་ཚན་པ་དང་པོ་ནི། ཉི་མ་གཅིག་གི་སྔོན་ནས་ཏ་ཟིག་རྒྱལ་ཁབ་ཀྱི་ཕྱི་འབྲེལ་གྱི་འགོ་འཛིན་པ་ཨ་ལ་ཀ་ཆི་ཁོ་རང་གིས་ལབ་པ་ལྟར་ན། ཏ་ཟིག་རྒྱལ་ཁབ་དང་ཨ་མི་རི་ཁ་རྒྱལ་ཁབ་གཉིས་དམག་མཚམས་འཇོག་འདུག་པའི་སྐབས་སུ་ཧོར་མུ་ཛི་གི་མཚོ་འགག་དེ་སྒོ་ཕྱེ་རྒྱུ་ཡིན་པ་གི་གནས་ཚུལ་དེ་མར་གསལ་བསྒྲགས་བཟོས་ཡོད་པ་རེད། ཡིན་ན་ཡང་ཉི་མ་གཅིག་གི་ནང་ལོགས་ནས་ཨ་མིའི་རྒྱལ་ཁབ་ཀྱི་ཟངས་ཆེན་གྱི་མཚོ་འགག་ནས་གསར་བརྗེ་སྲུང་དམག་རུ་ཁག་གིས་གྲུ་གཟིངས་ཅིག་གཏོར་ཡོད་པ་དང་། གསར་བརྗེ་སྲུང་དམག་རུ་ཁག་གི་ཕྱོགས་ནས་ལབ་པ་ཡིན་ན། ཨ་མི་རི་ཁ་རྒྱལ་ཁབ་ཀྱིས་ཧོར་མུ་ཛི་གི་མཚོ་འགག་དེ་བཀག་པ་ཡིན་ན། ཏ་ཟིག་རྒྱལ་ཁབ་ཀྱིས་དེ་དང་མཉམ་པ་གི་ཐོག་ནས་སྒོ་བཀག་རྒྱུ་ཡིན་པ་གི་གསལ་བསྒྲགས་བྱས་ཡོད་པ་དང་། གསར་བརྗེ་སྲུང་དམག་རུ་ཁག་གིས་ཏ་ཟིག་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་རེད་མ་གཏོགས་གཞན་དག་སུ་གཅིག་གིས་ཡང་ཁ་ལ་མི་ཉན་པ་གི་གནས་ཚུལ་དེ་མར་གསལ་བསྒྲགས་བཟོས་ཡོད་པ་དང་། ད་རེས་ཏ་ཟིག་རྒྱལ་ཁབ་ཀྱི་ཕྱི་འབྲེལ་གྱི་འགོ་འཛིན་པ་ཨ་ལ་ཀི་ཆི་ལ་འཚམས་འདྲི་བཟོས་ཡོད་པ་རེད། ད་ལྟ་ཧོར་མུ་ཛི་གི་མཚོ་འགག་དེ་ཨ་མི་རི་ཁ་རྒྱལ་ཁབ་དང་ཏ་ཟིག་གཉིས་ཀ་གིས་སྒོ་བཀག་ཡོད་པ་ཞིག་རེད་འདུག་ཨ་མི་རི་ཁ་རྒྱལ་ཁབ་ཀྱི་དབུས་དམག་སྤྱི་ཁང་ཚང་གི་ནང་ལོགས་ནས་མར་སྤེལ་བ་ལྟར་ན། ཨ་མི་རི་ཁ་རྒྱལ་ཁབ་ཀྱི་ཕྱོགས་ནས་ཡང་ཏ་ཟིག་རྒྱལ་ཁབ་ཀྱི་གྲུ་གཟིངས་ཀྱི་བཀག་རྒྱའི་ཐོག་ནས་རྒྱ་ཇེ་ཆེ་རུ་གཏོང་རྒྱུ་ཡིན་པ་དང་། ཏ་ཟིག་རྒྱལ་ཁབ་ལ་འབྲེལ་ཡོད་ཀྱི་རྡོ་སྣུམ་གྱི་གྲུ་གཟིངས་དང་མཚོན་ཆ་ཡར་མར་སྐྱེལ་འདྲེན་བཟོ་ཡ་དང་། ཏ་ཟིག་རྒྱལ་ཁབ་ཀྱི་དར་ཆ་བཏགས་པའི་གྲུ་གཟིངས་ཚང་མ་དེ་བཀག་རྒྱུ་ཡིན་པ་ཁྱབ་བསྒྲགས་སྤེལ་འདུག་ཨ་མི་རི་ཁ་རྒྱལ་ཁབ་དང་ཏ་ཟིག་རྒྱལ་ཁབ་གཉིས་དམག་མཚམས་གཟའ་འཁོར་གཉིས་ལ་འཇོག་ཡོད་པ་དེ་ད་རེས་ཉི་མ་གསུམ་མ་གཏོགས་ལྷག་མེད་པ་དང་། ཏ་ཟིག་རྒྱལ་ཁབ་དང་ཨ་མི་རི་ཁ་རྒྱལ་ཁབ་ཕྱོགས་གཉིས་ནས་དམག་དོན་འགུལ་སྐྱོད་ཀྱི་སྤེལ་ཡ་ཐོག་ལ་གྲ་སྒྲིག་བཟོ་དང་བཟོ་བཞིན་པ་དེ་འདྲ་ཞིག་རེད་འདུག་གསར་འགྱུར་ཚན་པ་གཉིས་པ་ནི། ཟླ་བ་བཞི་པ་གི་ཚེས་པ་18་ཀྱི་སྐབས་སུ་ཡུ་ཁི་རེན་གྱི་རྒྱལ་ས་ཀྱི་ཧྥུ་ནས་མི་སྣ་ཞིག་གིས་ཡུ་ཁི་རེན་གྱི་མི་སེར་མང་པོ་འདུ་འཛོམས་ཀྱི་ཁྲོད་དུ་མི་ལྔ་ལྷག་ཙམ་བསད་ཡོད་པ་དང་། མི་10་ལྷག་ཙམ་དེ་རྨས་སྐྱོན་བཟོས་ཡོད་པ་ཞིག་རེད་འདུག་མཐའ་མཇུག་ཁོ་རང་ཡུ་ཁི་རེན་གྱི་ཆེད་དོན་གྱི་དམག་དཔུང་གི་ནང་ལོགས་ནས་སྐོར་མདའ་པ་ཞིག་གིས་མེ་མདའ་བརྒྱབ་ནས་བསད་ཡོད་པ་རེད། ཡུ་ཁི་རེན་གྱི་ཆེད་དོན་གྱི་དམག་དཔུང་དང་མི་རྟགས་དག་ཤི་རྨས་གང་ཡང་སོང་མི་འདུག་ཡུ་ཁི་རེན་གྱི་མི་སེར་གྱི་ཐོག་ལ་མེ་མདའ་རྒྱག་འདུག་མཁན་གྱི་མི་སྣ་དེ་ནི་ཝ་ཤི་ཡ་ཆིན་ཁི་ཧྥུ་ལབ་འདུག 1958་ལོར་ར་ཤི་ཡ་གི་ས་ཁུལ་ལ་སྐྱེས་ཡོད་པ་དང་། ར་ཡུ་གཉིས་ཀ་གི་རྒྱལ་ཁབ་ཀྱི་ལག་ཁྱེར་ཡོད་པ་ཞིག་རེད་འདུག་གསར་འགྱུར་ཚན་པ་གསུམ་པ་ནི། ཉི་མ་ཁ་ཤས་ཀྱི་སྔོན་ནས་ཧོ་ལན་རྒྱལ་ཁབ་ཀྱིས་ཡུ་ཁི་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་རང་དབང་གི་གཟེངས་རྟགས་ཤིག་སྤྲད་ཡོད་པ་རེད། རང་དབང་གི་གཟེངས་རྟགས་དེ་ནི་མིང་གཞན་ཞིག་ཡོད་པ་དེ་ནི་རླབས་ཆེ་བའི་རང་དབང་གི་གཟེངས་རྟགས་བཞི་ཞེས་པ་ཡིན་ལབ་འདུག་སྨྲ་བརྗོད་རང་དབང་གི་བྱ་དགའ། དད་པ་རང་དབང་གི་བྱ་དགའ། འགྱུར་མིང་མེད་པར་བཟོ་བའི་རང་དབང་གི་བྱ་དགའ། འཇིགས་སྐུལ་མེད་པར་བཟོ་བའི་རང་དབང་གི་བྱ་དགའ་བཞི་རེད། གཟེངས་རྟགས་དེ་ནི་ཨ་མི་རི་ཀ་གི་སྲིད་འཛིན་སྔོན་མ་ལོ་སི་ཧྥུ་ཁོ་རང་གིས་1941་ལོར་རང་དབང་ཆེན་མོ་བཞི་གི་ཐོག་ནས་གཏམ་བཤད་བྱས་པ་ཡོད་པ་དང་། དེའི་རྗེས་ རྗེས་ནས་མི་ལོ་100་འགོར་བའི་ལོ་སི་ཧྥུ་གི་རྗེས་དྲན་གྱི་སྐབས་སུ་དངོས་སུ་1982་ལོའི་སྐབས་སུ་གསུམ་བརྒྱད་བཟོས་པ་རེད། ད་རེས་ཡུ་ཁི་རེན་གྱི་སྲིད་འཛིན་ཙི་ལན་སི་ཁི་ཁོ་རང་གིས་རང་དབང་ཆེན་མོ་བཞི་ཡི་ནང་ལོགས་ནས་ཆེས་ཆེ་ཤོས་རང་དབང་གི་གཟེངས་རྟགས་དེ་ཐོབ་ཡོད་པ་ཞིག་རེད་འདུག་འོ་ལགས་སོ། ཁྱེད་རྣམ་པ་ལ་དམིགས་བསལ་དུ་ཞུ་ཡ་གཅིག་ནི་འོ་ལ་ང་རང་གི་ཚོང་འབྲེལ་བཟོ་ས་གི་འཕྲིན་སྟེགས་ཅིག་འབྱོར་ཡོང་། དེ་ཁྱེད་རྣམ་པ་ཚང་མ་གི་དོ་ཁུར་རེ་རེ་གནང་རོགས་ཞུ། འཕྲིན་སྟེགས་དེའི་ནང་ལོགས་ལ་ང་རང་གི་ཟ་འགའ་ཞིག་སྤེལ་གྱི་ཡོད། དེ་ཁྱེད་རྣམ་པ་གི་དོ་ཁུར་གནང་ཡ་དེ་ཇི་སྐར་དང་དྲུག་དྲུག་མང་ཙམ་བརྒྱབ་སོང་བ་ཡིན་ན་སྐད་འཕྲིན་དང་བརྡ་ཡན་འབྱོར་འཕྲིན་གསུམ་གི་ནང་ལོགས་ནས་ཆེས་རྩེ་གྲས་དེ་ལ་ང་རང་གི་རིན་མེད་གི་གྲོ་ལོག་རེ་རེ་སྤྲད་ཡ་ཡིན། པ་ལྷན་རྒྱས་ཁམས་བཟང་། དེ་རིང་ང་ཚོས་འཛམ་གླིང་འཁྲུག་ཆེན་དང་པོ་དང་གཉིས་པ་ལ་འཛམ་གླིང་འཁྲུག་ཆེན་དུ་འབོད་དགོས་པའི་དགོས་པ་དང་། དེ་དང་འབྲེལ་བའི་འཛམ་གླིང་འཁྲུག་ཆེན་གཉིས་པའི་བྱུང་རྐྱེན་གྱི་རྒྱུ་རྐྱེན་དང་། རྒྱལ་ཁབ་གང་དག་ཞིག་འཛམ་གླིང་འཁྲུག་ཆེན་གཉིས་པ་ལ་ཞུགས་ཡོད་པ་དེའི་སྐོར་ལ་རྒྱུས་ལོན་བྱེད་སྲིད། འཛམ་གླིང་འཁྲུག་ཆེན་དང་པོ་དང་གཉིས་པ་ལ་འཛམ་གླིང་འཁྲུག་ཆེན་དུ་འབོད་དགོས་པའི་དགོས་པ་ནི། དེ་སྔ་འཛམ་བུ་གླིང་ལ་མི་གྲངས་ཆེས་ཤི་རྨས་མང་ཤོས་ཡིན་པའི་རྒྱུ་མཚན་དང་གཅིག་རྒྱལ་ཁབ་མང་པོ་རེ་དམག་འཁྲུག་ཏུ་ཚུད་ཡོད་པའི་རྒྱུ་མཚན་གྱིས་འཛམ་གླིང་འཁྲུག་ཆེན་དུ་འབོད་ཡོད་རེད། འཛམ་གླིང་འཁྲུག་ཆེན་གཉིས་པ་བྱུང་རྐྱེན་གྱི་རྒྱུ་རྐྱེན་ནི། ངས་སྔོན་མ་བརྙན་ཐུང་ནང་ལ་འཛམ་གླིང་འཁྲུག་ཆེན་དང་པོའི་སྐབས་ལ་ལོ་རྒྱུས་ཤིག་བཤད་ཡོད། དེ་ལ་འབྲེལ་བ་ཡོད་བསྡད་པ་ཞིག་རེད། འཛམ་གླིང་འཁྲུག་ཆེན་དང་པོའི་སྐབས་སུ་མནའ་མཐུན་རྒྱལ་ཁབ་དང་གྲོས་འཆམ་རྒྱལ་ཁབ་སོགས་དེ་གཉིས་ནང་ནས། གྲོས་འཆམ་རྒྱལ་ཁབ་དེ་ཁེལ་སོང་དུས། ཁོང་ཚོས་ཧྥ་རན་སི་གི་ཆིངས་ཡིག་རེ་བཞག་ལེ་རེད། ཆིངས་ཡིག་དེ་ནི་སྔོན་མ་ཕམ་སོང་ནས་མནའ་མཐུན་རྒྱལ་ཁབ་དེ་ཚོ་ལ་དམག་མི་གི་གྲངས་ཀ་ཐོག་ནས་བཀག་སྡོམ་དང་ས་ཁོངས་རྒྱ་ཆུང་རུ་གཏོང་པ་དེ་ཚོ་ཟེར་བ་རེད། དེའི་སྐབས་སུ་འཇར་མན་རྒྱལ་ཁབ་ལ་ཤི་ཐི་ལར་ཟེར་ལེ་མི་སྣ་ཞིག་སོང་ལེ་རེད། མི་སྣ་དེས་འཇར་མན་རྒྱལ་ཁབ་ལ་ནཱ་ཙི་ལམ་ལུགས་གསར་པ་བཙུགས་པ་དང་། ཧྥ་རན་སིའི་ཆིངས་ཡིག་ལ་བརྩི་སྲུང་མ་བྱས་པ་དེ་ཚོ་ཟེར་ལེ་རེད། སྤྱི་ལོ་1939་ལོ་ཟླ་བ་དགུ་པའི་ཚེས་1་ཉིན་འཇར་མན་རྒྱལ་ཁབ་ཀྱིས་དངོས་སུ་ཕོ་ལན་རྒྱལ་ཁབ་ལ་དམག་འཁྲུག་སློང་ལེ་རེད། དེའི་འགོ་བཟུང་འཛམ་གླིང་འཁྲུག་ཆེན་གཉིས་པ་དེ་ཚུགས་ལེ་རེད། ཟླ་བ་གཅིག་ལྷག་ཙམ་ནས་ཕོ་ལན་རྒྱལ་ཁབ་དེ་བཟུང་ལེ་རེད། སྤྱི་ལོ་1940་ལོ་ཟླ་བ་བཞི་པའི་ཚེས་9་ཉིན་འཇར་མན་རྒྱལ་ཁབ་ཀྱིས་ཏེན་མག་རྒྱལ་ཁབ་ལ་དམག་བརྒྱབ་ནས་ཆུ་ཚོད་4་ཙམ་ནས་ཏེན་མག་རྒྱལ་ཁབ་དེ་བཟུང་ལེ་རེད། 1940་ཟླ་བ་བཞི་པའི་ཚེས་9་ཉིན་འཇར་མན་རྒྱལ་ཁབ་ཀྱིས་ནོར་ཝེ་རྒྱལ་ཁབ་ལ་དམག་བརྒྱབ་ལེ་རེད། ཉི་མ་63་ཐོག་ནས་ནོར་ཝེ་རྒྱལ་ཁབ་དེ་དབང་དུ་བསྡུས་ལེ་རེད། 1940་ལོ་ཟླ་བ་ལྔ་པའི་ཚེས་10་ནས་ཟླ་བ་ལྔ་པའི་ཚེས་28་ཀྱི་བར་ལ། ཟླ་བ་གཅིག་མ་འགོར་བར་སྦེལ་ཇམ་རྒྱལ་ཁབ་དང་ཧོ་ལན་རྒྱལ་ཁབ་དང་ལུག་སེམ་པག་རྒྱལ་ཁབ་གསུམ་དབང་དུ་བསྡུས་ལེ་རེད། 1940་ཟླ་བ་ལྔ་པའི་ཚེས་10་ནས་ཟླ་བ་དྲུག་པའི་ཚེས་28་ཀྱི་བར་ལ་ཧྥ་རན་སི་རྒྱལ་ཁབ་དེ་བཟུང་ལེ་རེད། མུ་མཐུད་ནས་དབྱིན་ཇི་རྒྱལ་ཁབ་ལ་དམག་འཁྲུག་སློང་ལེ་རེད། དམག་འཁྲུག་དེ་རྒྱལ་ཕམ་མ་བཟུང་བས། ཡང་ཁོ་ཚོས་སུང་ལན་རྒྱལ་ཁབ་ལ་དམག་འཁྲུག་སློང་ལེ་རེད། དེའི་སྐབས་སུ་ཡོ་རོབ་གླིང་གི་རྒྱལ་ཁབ་མང་ཆེ་ཤོས་དེ་འཇར་མན་རྒྱལ་ཁབ་ཀྱི་མངའ་འོག་ཏུ་བསྡུས་ལེ་རེད། ལོ་གསུམ་གྱི་རིང་ལ་སུང་ལན་རྒྱལ་ཁབ་ལ་དམག་འཁྲུག་སློང་དུས། མཐར་སུང་ལན་གྱི་ས་ཆ་སི་ཏཱ་ལིན་གི་ལིན་རྫོང་དུ་གྱི་དེའི་ས་ཆ་དེ་ནས་འཇར་མན་གྱི་རྒྱལ་ཁབ་ཕམ་སོང་ནི་རེད། དེའི་སྐབས་སུ་ཕྱོགས་གཉིས་ནི། ཧྥ་ཤི་སི་རིང་ལུགས་དང་ར་མནའ་མཐུན་རྒྱལ་ཁབ་ཀྱི་ཕྱོགས་གཉིས་ཟེར་ཡོད་ལེ་རེད། ཧྥ་ཤི་སི་རིང་ལུགས་ལ་འཇར་མན་རྒྱལ་ཁབ་དང་ཉི་ཧོང་རྒྱལ་ཁབ། ཨི་ཐ་ལི་རྒྱལ་ཁབ་གཙོ་བོ་དེ་གསུམ་ཡོད་རེད། མནའ་མཐུན་རྒྱལ་ཁབ་ནི་ཨ་རི་རྒྱལ་ཁབ་དང་སུང་ལན་རྒྱལ་ཁབ་དང་དབྱིན་ཇི་རྒྱལ་ཁབ་དང་ཀྲུང་གོ་རྒྱལ་ཁབ་གཙོ་བོ་ཟེར་བའི་རྒྱལ་ཁབ་དག་རེད། དེའི་སྐབས་སུ་རྒྱལ་ཁབ་60་ལྷག་ཙམ་དམག་འཁྲུག་ལ་ཞུགས་ལེ་རེད། མི་གྲངས་ཤི་རྨས་ནི་དུང་ཕྱུར་1་ལྷག་ཙམ་སོང་བ་རེད། 1943་ལོ་ཟླ་བ་དགུ་པའི་ཚེས་8་དུས་ཨི་ཐ་ལི་རྒྱལ་ཁབ་དེ་མགོ་བཏགས་ལེ་རེད། 1945་ལོ་ཟླ་བ་ལྔ་པའི་ཚེས་8་དུས་འཇར་མན་རྒྱལ་ཁབ་དེ་མགོ་བཏགས་ལེ་རེད། 1945་ལོ་ཟླ་བ་དགུ་པའི་ཚེས་2་དུས་ཉི་ཧོང་རྒྱལ་ཁབ་དེ་མགོ་བཏགས་ལེ་རེད། དེ་ནས་འཛམ་གླིང་འཁྲུག་ཆེན་གཉིས་པ་དེ་མཇུག་རྫོགས་པ་རེད། དེ་ནས་ཁྱེད་རྣམ་པ་འཛམ་བུ་གླིང་གི་ལོ་རྒྱུས་གྲགས་ཅན་དང་མི་སྣ་གྲགས་ཅན་དེ་དག་ལ་རྒྱུས་ལོན་ཞིག་དྲན་ཡོད་ན་ང་ལ་དོ་ཁུར་རེ་དང་སྨྱུག་མ་རེ་གནང་རོགས། རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། ང་ཐར་པ་ཚེ་རིང་ཡིན། ཁྱེད་རྣམ་པ་གི་སྙིང་དུ་ཐོགས་མ་ཐག་ང་ལ་དོ་ཁུར་རེ་དང་སྨྱུག་མ་རེ་དྲུག་དྲུག་དྲུག་མང་དཀར་དེ་ཀྱང་ཙམ་ཟིན་འདུག་རོགས། དེ་འདྲ་རེ་བ་རེ་ཞུ་གི་ཡོད། ཁྱེད་རྣམ་པ་ཚང་མས་ཤེས་གསལ་ལྟར་དུ་ཞི་བདེ་གི་འཆར་གཞི་དེ་དང་པོ་སུད་སི་རྒྱལ་ཁབ་ལ་ཚོགས་འདུ་ཚོགས་ཡོད་པ་དང་། གཉིས་པ་ཨ་རི་རྒྱལ་ཁབ་ལ་ཚོགས་འདུ་ཚོགས་ཡོད་པ་དེ་འདྲ་ཞིག་རེད། དེ་ཡིན་དུས་ཁ་ཚོ་ཟླ་བ་12་པའི་ཚེས་པ་3་དུས་ཨ་རི་གི་ཆེད་མངགས་ཕོ་ཉ་ཝི་ཐི་ཁི་ཧྥུ་དང་ཁོ་ཤི་ན་ལ་སོགས་པའི་མི་སྣ་ཚོ་བཅས་མོ་སི་ཁི་ས་ཆ་ལ་ཐོན་ནས་གྲོས་མོལ་བཟོ་བཞིན་པ་གི་རྣམ་པ་ཞིག་རེད་འདུག་གྲོས་མོལ་དེ་མཇུག་རྫོགས་ཚར་བའི་རྗེས་ནས་ཕུ་ཅིན་ཁོ་རང་གིས་ཞི་བདེའི་འཆར་གཞི་གྲོས་མོལ་དེ་བཀག་སྡོམ་བཟོ་མཁན་ཡོ་རོབ་རྒྱལ་ཁབ་ཡིན་པ་དང་། ཡོ་རོབ་རྒྱལ་ཁབ་ཀྱིས་གལ་སྲིད་ར་ཤི་ཡ་རྒྱལ་ཁབ་ལ་དམག་འཁྲུག་སློང་སོང་བ་ཡིན་ན། དེ་ནི་ཡུཀ་རེན་གྱི་དམག་འཁྲུག་དང་མི་འདྲ་བར། དེ་ནི་དེང་རབས་ཅན་གྱི་དམག་འཁྲུག་ཡིན་པ་དང་། དུས་ཚོད་ཐུང་ཐུང་ནང་ནས་མཇུག་རྫོགས་རྒྱུ་ཡིན་པ་དེ་འདྲ་འཇིགས་སྐུལ་ཟིན་འདུག་པུ་ཏིན་ཁོ་རང་གི་སྐད་ཆ་ལབ་བཞག་རྒྱུ་དེ་ཆ་མཚོན་པ་ཡིན་ན། 2008་ལོ་ནས་2024་ལོ་བར་དུ་ལ་སྐད་ཆ་དེ་འགྱུར་ལྡོག་ཆེན་པོ་རུ་སོང་ཡོད་པ་དང་། 2008་ལོ་ཁི་ལི་མི་ཡ་གླིང་ཕྲན་གྱི་གནད་དོན་ནི་ར་ཤི་ཡ་གི་སྐད་ཡིག་ལ་འབྲེལ་བ་ཡོད་པ་ལབ། 2013་ལོ་ར་ཤི་ཡ་གིས་ཡུཀ་རེན་རྒྱལ་ཁབ་ལ་བཙན་འཛུལ་ཟེར་རྒྱུ་ལ་འཆར་གཞི་མེད་པ་ལབ། 2014་ལོ་ཁི་ལི་མི་ཡ་གླིང་ཕྲན་བཙན་འཛུལ་བྱས་ཚར་བའི་རྗེས་ནས་ཡུཀ་རེན་རྒྱལ་ཁབ་དེ་ར་ཤི་ཡ་ལ་ཁ་བྲལ་གཏོང་ཡ་མེད་པ་ལབ། 2023་ལོ་ར་ཡུག་གཉིས་གདོང་ཐུག་དེ་ས་ཁོངས་ཀྱི་གདོང་ཐུག་མ་ཡིན་པར་ར་ཤི་ཡ་གི་ས་ཁོངས་ཡིན་པ་ལབ། 2024་ལོ་ར་ཤི་ཡ་གི་བཙན་འཛུལ་བྱས་ཚར་ས་ཡུཀ་རེན་གྱི་ས་ཁུལ་དག་བློས་མི་གཏོང་བ་ལབ། 2024་ལོ་ཕོ་ལན་རྒྱལ་ཁབ་དང་ལི་ཝེ་ཡ་རྒྱལ་ཁབ་དག་ལ་དམག་འཁྲུག་སློང་རྒྱུ་དེ་འཆར་གཞི་མེད་པ་ཞིག་ལབ། 2024་ལོ་ར་ཤི་ཡ་གི་ཟམ་ཆེན་ཚོགས་པ་ལ་དམག་འཁྲུག་སློང་རྒྱུ་དེ་འཆར་གཞི་མེད་པ་ཞིག་ལབ། པུ་ཏིན་ཡིས་ཕྱོགས་གཅིག་ནས་ཡོ་རོབ་རྒྱལ་ཁབ་ལ་དམག་འཁྲུག་སློང་རྒྱུ་འཆར་གཞི་མེད་པ་ལབ། ཕྱོགས་གཅིག་ནས་ ནས་ཡོ་རོབ་རྒྱལ་ཁབ་ལ་རྡུལ་ཕྲན་མཚོན་ཆ་མཁོ་སྤྲོད་ཟེར་གྱི་ཡིན་པ་འཇིགས་སྐུལ་ཡང་བཟོ། གང་ལྟར་ཀྱང་ལོ་རྒྱུས་ཀྱི་ཐོག་ནས་ར་ཤི་ཡ་གི་སྐད་ཆ་དེ་ཁ་ཚིག་དོན་ལ་མི་གནས་པ་དེ་འདྲ་ཞིག་རེད། ཟླ་བ་11པའི་ཚེས་པ་29ནི་ཕོ་ལན་གྱི་རྗེས་དྲན་གྱི་ཉི་མ་ཞིག་རེད། ཉི་མ་དེ་ནི་1995ལོ་ཕོ་ལན་རྒྱལ་ཁབ་དེ་ར་ཤི་ཡ་མངའ་ཞབས་ནས་རང་བཙན་ཟེར་བའི་ཉི་མ་ཞིག་ཡིན་པ་དང་། ཕོ་ལན་རྒྱལ་ཁབ་ནི་ར་ཤི་ཡ་ལ་རྒྱུས་ལོན་ཡོད་མཁན་གྱི་རྒྱལ་ཁབ་ཞིག་ཡིན་དུས། ཁ་སང་ཟླ་བ་11པའི་ཚེས་པ་29གི་སྐབས་སུ་ཕོ་ལན་གྱི་སྲིད་འཛིན་ནཱ་ཧྥུ་ལོ་ཚི་ཡིས་ར་ཤི་ཡ་རྒྱལ་ཁབ་ནི་ཆིངས་ཡིག་ལ་བརྩི་སྲུང་ཟེར་མཁན་གྱི་རྒྱལ་ཁབ་ཞིག་མ་ཡིན་པར་རྫུན་གཏམ་ལབ་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་དེ་འདྲ་ལབ་འདུག། Польських армій після блискавичного наступу німецьких дивізій радянський диктатор. རྣམ་པ་ལྷན་རྒྱས་ཁམས་བཟང་། ང་ཐར་པ་ཚུལ་ཁྲིམས་ཡིན། 2019ལོ་ཟླ་བ་8པའི་ཚེས་པ་24ཡུ་ཁུ་རེན་རང་བཙན་གྱི་ཉིན་མོ་དམག་རྔམ་ཟེར་སྐབས་སུ་དམག་འཐབ་ཀྱི་ཟས་ཀྱི་ཆེ་བོ་ཨ་ཛར་དམག་མི་ཚོ་ཁག་གི་བཀོད་འདོམས་པ་ཕོ་རོ་ཁོ་ཕིན་ཁི་ཁོ་རང་གིས་ཡུ་ཁུ་རེན་གྱི་སྲིད་འཛིན་ཛི་ལིན་སི་ཁེ་ལ་གུས་ཞབས་མ་ཞུས་པ་ཐོག་ནས་ང་ཚོ་མཉམ་ཞུགས་བྱེད་ཡ་ཡིན། ཁྱེད་རྣམ་པས་བརྙན་འདི་མཐོང་མ་ཐག་ང་རང་ལ་དོ་ཁ་མེད་ན་དོ་ཁ་རེ་གནང་རྒྱུ་དང་རྒྱུ་སྐར་དང་སྐྱིད་སྡུག་དེ་མང་ཙམ་པ་ཡོད་རོགས་གནང་། ང་ཚོས་མུ་མཐུད་ནས་རྒྱལ་སྤྱི་གི་གསར་འགྱུར་དང་མི་སྣ་གྲགས་ཅན་གྱི་ལོ་རྒྱུས་དག་བརྙན་དང་ཐད་གཏོང་གི་ལམ་ནས་མར་མཉམ་ཞུགས་བྱེད་ཡ་ཡིན། 2019ལོ་ཟླ་བ་8པའི་ཚེས་པ་24ཡུ་ཁུ་རེན་རང་བཙན་གྱི་ཉིན་མོ་དམག་རྔམ་ཟེར་སྐབས་སུ་གྲགས་ཆེ་བའི་ཨ་ཛར་དམག་མི་ཚོ་ཁག་གི་བཀོད་འདོམས་པ་ཕོ་རོ་ཁོ་ཕིན་ཁི་ཁོ་རང་གིས་ཡུ་ཁུ་རེན་གྱི་སྲིད་འཛིན་ཛི་ལིན་སི་ཁེ་ལ་གུས་འདུད་མ་ཞུས་པ་དང་། དེའི་སྐབས་སུ་ཛི་ལིན་སི་ཁེ་ཁོ་རང་ཡུ་ཁུ་རེན་གྱི་སྲིད་འཛིན་གྱི་གོ་ས་ལ་བསྡད་ནས་དུས་ཚོད་ཡུན་རིང་པོ་འགོར་མེད་པ་དང་། དེ་སྔོན་ཛི་ལིན་སི་ཁེ་ཁོ་རང་དཔལ་འབྱོར་ཡིན་ན་འདྲ། ཕྱི་འབྲེལ་ཡིན་ན་འདྲ། ཆབ་སྲིད་ཡིན་ན་འདྲ། དམག་དོན་ཡིན་ན་འདྲ། ཉམས་མྱོང་མེད་པ་ཡིན་དུས། ཡུ་ཁུ་རེན་ནང་ལོགས་ནས་དམག་མི་སྒེར་པ་དང་དམག་འཐབ་ཀྱི་ཟས་ཀྱི་ཆེ་བོ་དམག་དཔུང་དག་གིས་སྤྲོ་གར་གྱི་འཁྲབ་ཁྲིད་པ་ཡིན་པ་ཛི་ལིན་སི་ཁེ་ལ་ཡིད་ཆེས་མེད་པ་དང་། དེའི་དབང་གིས་སྤྲོ་གར་གྱི་འཁྲབ་ཁྲིད་པ་ཛི་ལིན་སི་ཁེ་ལ་ཟས་ཀྱི་ཡོད་པའི་དམག་དཔོན་ཕོ་རོ་ཁོ་ཕིན་ཁི་ཁོ་རང་གི་གུས་ཞབས་བཟོས་ན་མི་འོས་པ་ཞིག་ཡིན་པ་ལ་ངོས་འཛིན་བཟོས་འདུག། ཡིན་ན་ཡང་2022ལོ་ར་ཤི་ཡ་ཡིས་ཡུ་ཁུ་རེན་རྒྱལ་ཁབ་ལ་བཙན་འཛུལ་བཟོ་ཚར་བའི་རྗེས་ནས་2022ལོ་ཟླ་བ་3པ་གི་ཚེས་པ་1གི་སྐབས་སུ་མ་ལི་ཨུ་པོ་ཨར་གི་ས་ཁུལ་ཨ་ཟར་ངར་ལྕགས་ཀྱི་བཟོ་གྲྭ་ཆ་ཚང་དེ་ར་ཤི་ཡ་གི་དམག་མི་དག་གིས་མཐའ་ནས་བསྐོར་ཡོད་པ་དང་། དེའི་སྐབས་སུ་ཨ་ཟར་དམག་མི་ཚོ་ཁག་དག་ཉི་མ་79ལ་ཟ་མ་དང་མཚོན་ཆ་གི་ཐོག་ནས་དཀའ་ངལ་ཆེན་པོ་རེ་འཕྲད་པ་དང་། ཁོ་རང་ཚོ་མགོ་མི་སྒུར་རྒྱུ་ལ་སེམས་ཐག་བཅད་པ་དང་མཉམ་གཅིག་ཏུ་ཤི་རྒྱུ་ལ་གྲ་སྒྲིག་བྱས་པ་རེད། ཡིན་ན་ཡང་ཆེས་མཐའ་མཇུག་གི་ཉི་མ་ཁ་ཤས་ཀྱི་ནང་ལོགས་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛི་ལིན་སི་ཁི་གིས་ཐད་ཀར་ཕོ་རོ་ཁོ་ཕིན་ཁི་ལ་ཁ་པར་བརྒྱབ་ནས་མགོ་སྒུར་ཤོག་ལབ་པ་རེད། གལ་སྲིད་མ་འོངས་པ་ཁྱོད་རང་ཚོ་གི་དམག་མི་གི་ཚོ་ཁག་ལ་མི་ཁ་དང་ཆག་སྨོན་ཡོད་སོང་བ་ཡིན་ན་ཛི་ལིན་སི་ཁི་ཁོ་རང་གི་འགན་འཁུར་བ་དང་། ཁྱོད་རང་ཚོ་མ་ཤི་ན་ཡུ་ཁུ་རེན་རྒྱལ་ཁབ་ལ་རེ་བ་ཡོད་པ་རེད། དེ་འདྲ་ལབ་འདུག། 2022ལོ་ཟླ་བ་5པ་གི་ཚེས་པ་16དང་20ཡས་མས་ཙམ་ནས་ཚང་མ་དེ་མགོ་སྒུར་བ་རེད། 2022ལོ་ཟླ་བ་9པ་ཏུར་ཁེ་རྒྱལ་ཁབ་ནས་ར་ཡོ་གཉིས་ཕན་ཚུན་བར་བཟུང་དམག་བརྗེ་རེས་བཟོས་ཡོད་པ་དང་། དེའི་སྐབས་སུ་ཨ་ཟར་དམག་མི་ཚོ་ཁག་དང་དམག་མི་གི་བཀོད་འདོམས་པ་ཕོ་རོ་ཁོ་ཕིན་ཁི་ཁོ་རང་ལ་སོགས་པ་མང་པོ་རེ་བརྗེ་རེས་བཟོས་ཡོད་པ་རེད། ཛི་ལིན་སི་ཁི་ཁོ་རང་དངོས་སུ་ཏུར་ཁེ་རྒྱལ་ཁབ་ལ་སོང་ནས་བཟུང་དམག་དག་སྒུག་ཡོད་པ་དང་། ཕོ་རོ་ཁོ་ཕིན་ཁི་ཛི་ལིན་སི་ཁི་མཐོང་མ་ཐག་ཏུ་སྤང་ལ་བརྟེན་ནས་རྒྱུག་པ་རེད། དེའི་འགོ་བཟུང་ཨ་ཟར་དམག་མི་ཚོ་ཁག་དང་དམག་མི་གི་བཀོད་འདོམས་པ་ཕོ་རོ་ཁོ་ཕིན་ཁི་ཡུ་ཁུ་རེན་ནང་ལོགས་ནས་དམག་མི་སྒེར་པ་ལ་སོགས་པ་ཚང་མས་ཡུ་ཁུ་རེན་གྱི་སྲིད་འཛིན་ཛི་ལིན་སི་ཁི་ལ་ཡིད་ཆེས་བྱས་པ་རེད། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཡིན་ན་སྤྱི་ཟླ་3པ་གི་ཚེས་པ་3རེད། ཚང་མས་ཤེས་གསལ་ལྟར་དུ་སྤྱི་ཟླ་2པ་གི་ཚེས་པ་24གི་སྐབས་སུ་ཨ་མི་རི་ཁ་རྒྱལ་ཁབ་དང་ཨི་ཟི་རལ་རྒྱལ་ཁབ་གཉིས་ཀྱིས་ཏཱ་ཟི་རྒྱལ་ཁབ་ལ་དམག་དོན་གྱི་འགུལ་སྐྱོད་དེ་ཆེན་པོ་རེ་སྤེལ་ཡོད་རེད། ད་སྤྱིར་བཏང་ཡིན་ན་ཨ་མི་རི་ཁ་རྒྱལ་ཁབ་དང་ཨི་ཟི་རལ་རྒྱལ་ཁབ་གཉིས་ཀྱི་སོ་ནས་ཉི་མ་བཞི་ལ་དམག་དོན་གྱི་འགུལ་སྐྱོད་དེ་སྤེལ་ནས་མར་མཚམས་འཇོག་གི་ཡིན་ཟེར་ཁྱབ་བསྒྲགས་བཟོས་འདུག། དེ་ནི་ད་ཡིན་ན་ཡང་ད་ལྟ་གི་བར་དུ་ཀྱང་ཡོང་མ་ཐུབ་པ་གི་གནས་ཚུལ་ཞིག་ལ་སླེབས་འདུག། ད་ཏཱ་ཟི་གི་སོ་ནས་ཡིན་ན་ཁ་སང་དངོས་སུ་དབུས་ཤར་གྱི་རྒྱལ་ཁབ་མང་པོ་ད་ར་ཁ་ཐར་དང་སི་ཏི་ཨ་རབ་དང་ཨ་རབ་རྒྱལ་ཁབ་དང་སི་རི་ཡ་རྒྱལ་ཁབ་ཡོངས་རྫོགས་ལ་གཏོར་རྒོལ་ཆེན་པོ་རེ་བཟོས་ཡོད་པ་མ་ཚད། ད་ཨ་མི་རི་ཁ་གི་དམག་མི་གི་ལྟེ་གནས་དང་མགྲོན་ཁང་དང་མི་མང་གི་འདུ་ཁང་ལ་སོགས་པ་ལ་ཡང་གཏོར་རྒོལ་ཆེན་པོ་རེ་ཐེབས་འདུག། ད་ར་དབུས་ཤར་ས་ཁུལ་ལ་ཡོད་པའི་གི་གཏོར་རྒོལ་ཐེབས་བསྡད་རྒྱུ་གི་རྒྱལ་ཁབ་དེ་དག་སི་ཏི་ཨ་རབ་དང་དེ་ནས་ཁ་ཐར་རྒྱལ་ཁབ་དང་འོ་ཡ་ཁེ་ཝེ་རྒྱལ་ཁབ་དེ་ཚོ་ཡོངས་རྫོགས་གི་ད་ཕར་རྒོལ་བཟོ་རྒྱུ་གི་ཐོག་ལ་གྲ་སྒྲིག་བཟོ་རྒྱུ་ཡིན་ཟེར་མར་ཁྱབ་བསྒྲགས་བྱས་པ་ཡོད་པ་མ་ཚད། དེ་དང་མཉམ་གཅིག་ཏུ་ཧྥ་རན་སི་རྒྱལ་ཁབ་དང་དབྱིན་ཇི་རྒྱལ་ཁབ་སོགས་ཀྱི་ད་འགོག་སྲུང་གི་ཐོག་ལ་ཞུགས་རྒྱུ་ཡིན་པ་གི་གནས་ཚུལ་དེ་ཡང་མང་པོ་བཏང་འདུག། དེ་ནི་མི་མང་པོ་ཞིག་གིས་ད་རེས་ཀྱི་དམག་འཁྲུག་རེ་རྒྱལ་ཁབ་10ལྷག་ཙམ་ལ་ངོ་བོ་ཐོག་ལ་འཕུར་རྒྱུ་རེད། ཡང་ན་འཛམ་གླིང་འཁྲུག་ཆེན་གསུམ་པ་ལ་ཡང་འགྱུར་རྒྱུ་གི་ཉེན་ཁ་ཡོད་རེད་ཟེར་ཡང་བཤད་མཁན་དེ་མང་པོ་འདུག། གང་ལྟར་ཀྱང་དེ་རིང་ངས་ཁྱེད་རྣམ་པ་ལ་ང་ཚོ་འཚོ་བ་དངོས་ལ་དེ་ནས་འབྲེལ་བ་ཡོད་རེད་ཡོད་མེད་ཀྱི་ཐོག་ནས་ད་སྐད་ཆ་པ་མཁྱེན་མཁན་ཐམས་ཅད་ཀྱིས་བཟོས་ཡང་རྒྱུ་དེ་ང་ཚོ་མཉམ་ཞུགས་ཀྱིས་བཟོ་ཡ་ཡིན། ད་འཚོ་བ་དངོས་ལ་ང་ཚོ་ཀྱི་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པ་རེད་འདུག་ཟེར་ན། ད་ཧོར་མུ་ཙི་གི་མཚོ་འགག་དེ་ཏཱ་ཟི་རྒྱལ་ཁབ་ཀྱི་མཚོ་འགག་རེད། དེའི་མཚོ་འགག་ནས་འཛམ་བུ་གླིང་གི་རྡོ་སྣུམ་གྱི་གྲངས་ཀ་དེ་20%ལྷག་ཙམ་དེ་ཡར་མར་འགྲོ་བསྡད་རྒྱུ་ཅིག་རེད་འདུག། ད་དེའི་མཚོ་འགག་དེ་དེ་རིང་ཁ་སང་ཤ་མ་འགག་བཞག་རྒྱུ་ཅིག་རེད། དེ་ནི་འཛམ་བུ་གླིང་གི་རྡོ་སྣུམ་གྱི་20%ལྷག་ཙམ་དེ་ད་ལྟ་ཡར་མར་དེ་ནི་འགྲོ་མ་ཐུབ་རྒྱུ་གནས་ཚུལ་ཅིག་སླེབས་འདུག། དེ་འགྲོ་མ་ཐུབ་ན་འཛམ་བུ་གླིང་གི་རྡོ་སྣུམ་གྱི་གོང་ཚད་དེ་དེ་ནི་ཇེ་མཐོ་ནས་ཇེ་མཐོ་འགྲོ་ཡོད་རེད་ཟེར་སྐད་ཆ་ཅིག་བཤད་ཡོད་རེད། དེ་ནང་བཞིན་དུ་ད་ལྟ་ཁ་ཐར་གྱི་རྒྱལ་ཁབ་ནང་ལོགས་ལ་ཡིན་ན། ད་ཁ་རྩང་དངོས་སུ་ཏ་ཟིག་གི་ཕྱོགས་ནས་གཏོར་རྒོལ་ད་ར་ཁ་ཐར་ནང་ལོགས་ལ་ཡོད་གོ་བུ་ལོན་ཐེངས་ར་ཆེད་དུ་ལབ་འདུག་དེ་ལ་གཏོར་རྒོལ་ཆེན་པོ་རེ་བཟོས་འདུག་དེ་བུ་ལོན་དེ་ཡིན་ན་འཛམ་བུ་གླིང་གི་བུ་ལོན་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བཟོས་འདུག་ད་ལྟ་ཡོ་རོབ་རྒྱལ་ཁབ་ཀྱི་ཕྱོགས་ནས་བུ་ལོན་གྱི་གོང་ཚད་དེ་20%ལ་ཡར་མཐོ་ཡོད་རིགས་ཀྱི་གནས་ཚུལ་ཅིག་རེད། ད་རྡོ་སྣུམ་ཡང་དེ་ནང་བཞིན་དུ་ཁ་ཐར་དང་ཨི་རག་རྒྱལ་ཁབ་དང་ཁེ་ཝེཊ་རྒྱལ་ཁབ་དེ་ཚོ་ནས་མང་པོ་རྡོ་སྣུམ་དེ་མར་ཧོར་མུ་ཛི་གི་མཚོ་འགག་ནས་མར་སྒོ་འབེན་དགོས་དུས་ཐད་ཀར་དེ་སྒོ་རྒྱག་ཡོད་ན་འཛམ་བུ་གླིང་གི་དེ་ནས་རྡོ་སྣུམ་དེ་གོང་ཚད་ཆེན་པོ་རེད་ཐོན་འགྲོ་ཡོད་རེད་ཟེར་གི་བཤད་ཡོད་རེད། འཛམ་བུ་གླིང་ནས་ཐོན་ཁུངས་ཀྱི་ནང་ནས་རྡོ་སྣུམ་གྱི་ཐོན་ཁུངས་དེ་གཙོ་ཆེན་པོ་ཞིག་ལ་ངོས་འཛིན་བཟོ་དགོས་ཀྱི་རྒྱུ་རྐྱེན་དེ་ག་ན་ཐུག་ཡོད་རེད་ཟེར་ན། འཛམ་བུ་གླིང་གི་འགྲིམ་འགྲུལ་གྱི་ཡོ་བྱད་ཡོངས་རྫོགས་དེ་རྡོ་སྣུམ་ལ་བརྟེན་དགོས་ཡོད་རེད། དཔེར་ན་གནམ་གྲུ་དང་གྲུ་གཟིངས་རླངས་འཁོར་ཡོངས་རྫོགས་དེ་རྡོ་སྣུམ་མེད་ན་འགྲོ་ཡ་མེད་པ་ཞིག་ཆགས་ཡོད་རེད། དེ་ཡིན་དུས་རྡོ་སྣུམ་གྱི་ཐོན་ཁུངས་དེ་གཙོ་ཆེན་པོ་ཞིག་ལ་ངོས་འཛིན་བཟོས་ཡོད་རེད། རྡོ་སྣུམ་གྱི་གོང་ཚད་དེ་ཇེ་མཐོ་རུ་ཡར་སོང་ན་འཛམ་བུ་གླིང་གི་ཁྲོམ་ར་གི་གོང་ཚད་དེ་ཡར་རྒྱ་ཇེ་ཆེར་འགྲོ་ཡ་དང་ཐོན་རྫས་ཡོངས་རྫོགས་དེ་གོང་ཚད་དེ་ཡར་ཆེན་པོ་རུ་འགྲོ་ཡ་ཐོག་ལ་དེ་ནས་ཉེན་ཁ་ཅིག་སླེབས་འདུག་ས་གནས་རང་ལ་མེད་བསྡད་འཇོག་གི་ཐོན་རྫས་ཡོངས་རྫོགས་དེ་ད་ས་ཆ་གཞན་དག་ནས་ཡར་སྐྱེལ་འདྲེན་བཟོ་དགོས་ཡོད་རེད། དེ་བཟོ་ཡོང་དུས་རླངས་འཁོར་དེ་ལ་རྡོ་སྣུམ་དགོས་ཡོད་རེད། དེ་ནང་བཞིན་དུ་རྡོ་སྣུམ་གོང་ཆེ་ན་དེ་ནས་མཉམ་གཅིག་ཏུ་ཐོན་རྫས་དེ་ཡང་གོང་ཆེ་འགྲོ་རྒྱུ་གི་གནས་ཚུལ་ཅིག་སླེབས་འདུག་གང་ལྟར་ཀྱང་ད་རེས་ཀྱི་དམག་འཁྲུག་རེད་ཡུན་རིང་པོ་ཞིག་ལ་བརྒྱབ་ན་ད་ང་ཚོ་གི་འཚོ་བ་དངོས་ལ་ཤུགས་རྐྱེན་ངེས་ཅན་ཞིག་ཐེབས་སྲིད་ཀྱི་ཡིན་པ་དེ་གཏན་འཁེལ་པོ་ཞིག་རེད། ད་ཡིན་ན་ཡང་དམག་འཁྲུག་དེ་དུས་ཡུན་ཐུང་ཐུང་གི་ནང་ལོགས་ལ་མཇུག་རྫོགས་སོང་ཡིན་ན་དམིགས་བསལ་དུ་ང་ཚོ་གི་འཚོ་བ་ལ་ཤུགས་རྐྱེན་དེ་ལྟ་ཞིག་ཐེབས་དགོས་བསམ་ཡ་དེ་འདྲ་ཞིག་ཡོང་ས་མ་རེད། དེ་ཡིན་དུས་ཁྱེད་རྣམ་པ་གི་དེ་སྐབས་ནས་རྒྱུས་ལོན་བྱེད་ཟིན་འདུག་ཡོད་ན་དོ་དགོང་མདའ་ཡན་གྱི་ལ་ཁ་ལ་ཕེབས་ཤོག་ར། ང་ཚོ་མཉམ་གཅིག་ཏུ་མ་མཉམ་ཞུགས་བྱེད་ཡ་དང་དེ་ནས་ཆབས་ཅིག་ཏུ་ཁྱེད་རྣམ་པ་དོ་ཁ་མེད་མཁན་ཐམས་ཅད་ཀྱི་དོ་ཁ་རེ་རེ་དང་གཞིས་སྒར་དེ་ཞིབ་འཇུག་དེ་མང་ཙམ་པ་ཡོད་རོགས་གནང་། ཁྱེད་རྣམ་པ་ཡོངས་རྫོགས་དེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཡིན་ན་ཟླ་བ་གསུམ་པ་གི་ཚེས་པ་31རེད། དེ་རིང་ང་ཚོ་མཉམ་གཅིག་ཏུ་གསར་འགྱུར་ཚན་པ་བཞི་གི་ཐོག་ནས་མ་མཉམ་ཞུགས་བྱེད་ཡ་དེ་འདྲ་ཡིན། གསར་འགྱུར་ཚན་པ་དང་པོ་ནི་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་དངོས་སུ་ལབ་པ་ལྟར་ན་འཛམ་བུ་གླིང་གི་ཐོན་ཁུངས་དེ་ཉེན་ཁ་གི་ཐོག་ལ་སླེབས་ཡོད་པའི་སྐབས་སུ་གནའ་དེང་གི་གྲོགས་པོ་ཞིག་གིས་ད་རེས་ཡུ་ཁུ་རེན་གྱི་ཕྱོགས་ནས་ར་ཤི་ཡ་གི་ཐོན་ཁུངས་ལ་གཏོར་རྒོལ་བཟོ་རྒྱུའི་ཐོག་ལ་གྲངས་ཀ་ཇེ་ཉུང་རུ་གཏོང་དགོས་རྒྱུ་གི་རེ་བ་དེ་བྱས་ཡོད་པ་དང་། ཛེ་ལན་སི་ཀི་ཁོ་རང་གིས་ལབ་པ་ལྟར་ན་གལ་སྲིད་ར་ཤི་ཡ་གི་ཕྱོགས་ནས་ཡུ་ཁུ་རེན་གྱི་ཐོན་ཁུངས་ལ་གཏོར་རྒོལ་བཟོ་རྒྱུ་དེ་མཚམས་འཇོག་བཟོས་ན་ཡུ་ཁུ་རེན་གྱི་ཕྱོགས་ནས་ཡང་མཚམས་འཇོག་བཟོ་ཆོག་རྒྱུ་ཡིན་པ་གི་གནས་ཚུལ་དེ་གསལ་བཤད་བཟོས་འདུག་གསར་འགྱུར་ཚན་པ་གཉིས་པ་ནི་ཕི་ལི་ཁྲི་ཁར་སྨྱན་སྦྱོར་ཁང་གི་ནང་ལོགས་ནས་མར་སྤེལ་བ་ལྟར་ན་ཡོ་རོབ་མཐུན་ཚོགས་ཕྱོགས་ནས་གལ་སྲིད་ཨོ་པན་ཁོ་རང་ཧང་ག་རི་གི་སྲིད་བློན་གྱི་འདེམས་བསྐོའི་ཁྲོད་དུ་རྒྱལ་ཁ་ཐོབ་ན་ཡོ་རོབ་མཐུན་ཚོགས་ཀྱི་ཕྱོགས་ནས་ཐབས་ཇུས་ལྔ་ལ་བརྟེན་གྱི་ཡིན་པ་ཞིག་རེད་འདུག་དཔེར་ན་སྲིད་བློན་གྱི་འདེམས་བསྐོ་གི་ལམ་ལུགས་དེ་བསྒྱུར་བཅོས་གཏོང་གི་ཡིན་པ་དང་ཧང་ག་རི་རྒྱལ་ཁབ་ལ་རོགས་རམ་དེ་ཚོད་འཛིན་བཟོ་རྒྱུ་ཡིན་པ་དང་མ་ཚད་པ་གནོན་ཤུགས་སྤྲད་རྒྱུ་ཡིན་པ་དང་ཐ་ན་ཧང་ག་རི་གི་རྒྱལ་ཁབ་དེ་ཡོ་རོབ་མཐུན་ཚོགས་ཀྱི་ནང་ལོགས་ནས་སྒོ་ཕྱི་ལ་ཕུད་རྒྱུ་ཡིན་པ་གི་གནས་ཚུལ་དེ་གསལ་བསྒྲགས་བཟོས་འདུག་གསར་འགྱུར་ཚན་པ་གསུམ་པ་ནི་ཡོ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་དང་བདེ་འཇགས་ཀྱི་འགན་འཛིན་པ་ཁ་ལ་སི་མོ་རང་དངོས་སུ་ཡུ་ཁུ་རེན་གྱི་རྒྱལ་ས་ཀྱིའི་ཧྥུ་ལ་ཐོན་ཡོད་པ་དང་ཡུ་ཁུ་རེན་གྱི་རྒྱལ་ས་ཀྱིའི་ཧྥུ་ལ་ཚོགས་འདུ་འཚོགས་རྒྱུ་ཡིན་པ་དང་མ་ཟད་ཡུ་ཁུ་རེན་གྱི་རྒྱལ་ཁབ་ལ་མུ་མཐུད་ནས་རོགས་པ་བཟོ་རྒྱུ་ཡིན་པ་དང་ད་དུང་ཡང་ར་ཤི་ཡ་གི་རྒྱལ་ཁབ་ལ་གནོན་ཤུགས་སྤྲད་རྒྱུ་ཡིན་པ་གི་གནས་ཚུལ་དེ་གསལ་བསྒྲགས་བཟོས་འདུག་གསར་འགྱུར་ཚན་པ་བཞི་པ་ནི་ཕོ་བྲང་དཀར་པོའི་དྲུང་ཡིག་པ་ཆེན་མོ་ལའེ་ཝི་ཐི་མོ་རང་གིས་ལབ་པ་ལྟར་ན་ཨ་ཟེ་རྒྱལ་ཁབ་ཀྱི་ཕྱོགས་ནས་སྐྱག་རྫུན་དང་སྒྲོ་བཏགས་ཀྱི་ཐོག་ནས་གནས་ཚུལ་དེ་ཁྱབ་བསྒྲགས་སྤེལ་ཡོད་པ་དང་ཡིན་ན་ཡང་ཨ་མི་རི་ཁ་རྒྱལ་ཁབ་དང་ཏ་ཟིག་རྒྱལ་ཁབ་གཉིས་ཀྱི་གྲོས་མོལ་དེ་མུ་མཐུད་ནས་གྲོས་མོལ་བཟོ་རྒྱུ་ཡིན་པ་དང་མ་ཟད་ཏ་ཟིག་རྒྱལ་ཁབ་ཀྱི་ཕྱོགས་ནས་གྲོས་མོལ་དེ་དང་ལེན་བཟོས་ཡོད་པ་རེད། ཏ་ཟིག་རྒྱལ་ཁབ་ལྟ་བུ་ཞིག་ལ་ཆ་མཚོན་ཡིན་ན་གྲོས་མོལ་སྐབས་སུ་དང་ཁྱབ་བསྒྲགས་བཟོ་སྟངས་ཀྱི་ཐོག་ནས་གནས་ཚུལ་གཉིས་ལྟ་བུ་ཞིག་འགྱུར་ལྡོག་སོང་ཡོད་པ་དང་ལའེ་ཝི་ཐི་མོ་རང་གིས་ད་དུང་ཡང་ལབ་པ་ལྟར་ན་གལ་སྲིད་ཏ་ཟིག་གི་ཕྱོགས་ནས་ད་རེས་ཀྱི་གོ་སྐབས་དེ་དམ་འཛིན་ཡག་པོ་རེ་མ་བཟོས་སོང་བ་ཡིན་ན་འཛམ་བུ་གླིང་ནས་ཆེས་སྟོབས་ཆེ་ཤོས་ཀྱི་དམག་དོན་གྱི་འགུལ་སྐྱོད་དེ་མུ་མཐུད་ནས་སྤེལ་རྒྱུ་ཡིན་པ་གི་གནས་ཚུལ་དེ་གསལ་བསྒྲགས་བཟོས་འདུག་ཁྱེད་རྣམ་པས་རྒྱལ་སྤྱི་གི་གསར་འགྱུར་དང་མི་སྣ་གྲགས་ཅན་གྱི་ལོ་རྒྱུས་དག་ལ་རྒྱུས་ལོན་ཟིན་འདོད་ཡོད་ན་ང་རང་ལ་དོ་ཁ་མེད་མཁན་ཐམས་ཅད་ཀྱི་དོ་ཁ་རེ་རེ་གནང་རྒྱུ་དང་རྒྱུ་སྐར་དང་ཞིབ་འཇུག་དེ་མང་ཙམ་པ་ཡོད་རོགས་གནང་། ངས་ཁྱེད་རྣམ་པ་ལ་བརྙན་དང་ཐད་གཏོང་གི་ལམ་ནས་མ་མཉམ་ཞུགས་བྱ་ཡ་དེ་འདྲ་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ད་དེ་རིང་ཁ་རྩང་ཞག་སྐད་གྲགས་ཆེས་ཆེ་ཤོས་ཀྱི་གསར་འགྱུར་ཡིན་པ་མ་ཚད་འཛམ་བུ་གླིང་ལ་ཤུགས་རྐྱེན་ཆེས་ཆེ་ཤོས་ཀྱི་མི་སྣ་དེ་ལ་ང་ཚོ་དེ་རིང་མཉམ་གཅིག་ཏུ་རྒྱུས་ལོན་བྱེད་སྲིད། དེ་ནས་ཁྱེད་རྣམ་པས་ང་ལ་དོ་ཁ་མེད་ན་དོ་ཁ་རེད་དེ་དེ་ནས་སྨྱུག་མ་དྲུག་དྲུག་དྲུག་མང་ཙམ་རྒྱག་རོགས་ཞུ། ཁོ་ཚོ་གི་ཡང་སྒོ་རྒྱག་འགྲོ་བ་ལྟ་ཞིག་ཆགས་འདུག་ཁོང་གི་མཚན་ལ་འབོད་ལུགས་རྣམ་པ་དུ་མ་འདུག་ད་དབྱིན་ཇི་སྐད་ཡིན་ན་ཧྥ་རན་སིས་ཟེར་ཡོད་རེད། མིང་གཞན་དག་བྱས་ན་ཧོར་ཧི་མ་ལི་ཨོ་པེ་ཨར་གི་ལི་ཨོ་དེ་འདྲ་གི་འབོད་ལུགས་རྣམ་པ་གཉིས་དུ་ཆགས་འདུག 1936ལོ་ཟླ་བ་12པའི་ཚེས་17ཉིན་ཨ་གིན་ཐིན་གྱི་རྒྱལ་ཁབ་ཀྱི་ས་ཆ་པུ་ཡི་ནོ་སི་ཨའི་ལི་སི་ལ་འབྱོར་མེད་ཀྱི་ཁྱིམ་ཚང་ཞིག་ལ་སྐུ་འཁྲུངས་ལ་རེད། ཁྱིམ་མི་བརྒྱུད་པ་ནི་ཨི་ཐ་ལི་མི་རྒྱུད་རེད་འདུག་མི་ལན་ལྷོ་མ་ཡི་རྒྱལ་ཁབ་ནང་ནས་ཐེངས་དང་པོ་གནམ་བདག་ཆོས་དཔོན་ལ་བསྐོས་པ་གི་མི་སྣ་ཡིན་པ་མ་ཚད། ཐེངས་དང་པོ་ཡེ་ཤུ་མ་ཤི་ཀ་སྒྲིག་འཛུགས་ཀྱི་ནང་ལ་ཡེ་ཤུ་གོང་མ་རུ་བསྐོས་པའི་མི་སྣ་ལ་ཆགས་བསྡད་ཡོད་རེད། ཁོང་ནི་ཝ་ཐི་ཁན་རྒྱལ་ཁབ་ཀྱི་འགོ་འཛིན་པ་ཡིན་པ་མ་ཚད། འཛམ་བུ་གླིང་ལ་གནམ་བདག་ཆོས་ལུགས་ཀྱི་རྗེས་འཇུག་པ་དུང་ཕྱུར་13ལྷག་ཙམ་གྱི་སྣེ་ཁྲིད་པ་ལྟ་བུ་ཞིག་ཡང་ཆགས་བསྡད་ཡོད་རེད། ཁོང་གིས་བཀའ་སློབ་དག་འཛམ་བུ་གླིང་གི་དོ་སྣང་ཆེས་ཆེ་ཤོས་རུ་བཞག་ཡོད་དུས། ཁོང་ནམ་རྒྱུན་གྱི་སྤྱོད་ལམ་ནི་ ཉམ་ཐག་པའི་མང་ཚོགས་དག་ལ་དོ་ཁུར་ཆེན་པོ་ཟ་རྒྱུ་དང་། མིའི་ཐོབ་ཐང་ལ་བརྩི་འཇོག་དང་འདྲ་མཉམ་ཐོག་ནས་གནས་ཐུབ་པ་འབོད་སྐུལ་མང་པོ་རེ་ཟེར་མྱོང་འདུག་ཝ་ཏི་ཁན་རྒྱལ་ཁབ་ཀྱི་སྒྲིག་འཛུགས་ལ་ཁོད་ཡངས་རང་བཞིན་ཐོག་ནས་བུད་མེད་དག་གོ་ས་ཆེན་པོ་རུ་བསྐོས་ཆོག་པ་དང་། མཚན་མཐུན་དགའ་རོགས་ཀྱིས་ཁྱིམ་ཚང་བཟུང་ཆོག་རྒྱུ་གི་ས་ལེན་མཛད་ལེ་རེད། 2013ལོ་དེང་རབས་ཀྱི་དུས་དེབ་ཐོག་ལ་མི་སྣ་ཆེས་ཤུགས་རྐྱེན་ཆེ་ཤོས་རུ་བཀོད་པ་དང་། 2015ལོ་དཔལ་འབྱོར་གྱི་དུས་དེབ་ཐོག་ལ་གོ་ལ་ཟླུམ་པོའི་ཐོག་ནས་རླབས་ཆེན་གྱི་མི་སྣ་50རུ་ནང་ནས་ཨང་དང་པོ་ལ་འཇོག་ཡོད་རེད། ལོ་དེ་གི་ནང་ལ་དེང་རབས་ཀྱི་དུས་དེབ་ཐོག་ལ་གོ་ལ་ཐོག་ནས་ཆེས་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྣ་ལ་འཇོག་པ་རེད། 2014ལོ་དང་15ལོ་གཉིས་ལ་ཧྥུ་པུ་སི་དུས་དེབ་ཐོག་ལ་གོ་ལ་ཐོག་ནས་དབང་ཆ་ཆེས་ཆེ་ཤོས་ཀྱི་མི་སྣ་ཁྲོད་ནས་ཨང་བཞི་པ་ལ་འཇོག་པ་རེད། ལོ་མི་དེ་ཚོ་2025ལོ་ཟླ་བ་བཞི་པའི་ཚེས་21ཉིན་ཆུ་ཚོད་7སྐར་མ་35གི་ཐོག་ནས་ཝ་ཐིན་ཁུལ་གྱི་རྒྱལ་ས་ལ་དངོས་སུ་ཞི་བར་གཤེགས་པ་རེད་འདུག་ལོ་གྲངས་88ཙམ་ཐུབ་ཡོད་པ་རེད། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཡིན་ན་ང་ཚོ་མཉམ་གཅིག་ཏུ་འཛམ་བུ་གླིང་ནས་མ་ཎི་རྡོ་འབུམ་ཆེ་ཤོས་ཡིན་པ་མ་ཚད། གི་ནེ་སི་འཛམ་གླིང་ཟིན་ཐོ་ནང་ལ་འཁོད་ཡོད་པའི་མ་ཎི་རྡོ་འབུམ་དེ་ལ་རྒྱུས་ལོན་བྱེད་སྲིད། དེ་ཡོད་ས་ས་གནས་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་སྒ་སྐྱེ་རྒུ་མདོ་ཤར་རྒྱུད་ནས་མར་འགྲོ་སའི་སྤྱི་ལེ་5ཙམ་ཡོད་པའི་ཤིང་སི་སྡེ་བ་ལ་ཡོད་པ་རེད། ལོ་རྒྱུས་ཀྱི་དཔྱད་གཞིའི་ཡིག་ཆ་ལྟར་ན། མ་ཎི་རྡོ་འབུམ་འདི་མཁས་གྲུབ་ཆེན་པོ་རྒྱ་ནག་སྤྲུལ་སྐུ་ཡིས་སྤྱི་ལོ་1715ལོ་ཐོག་མར་བཞེངས་འགོ་བརྩམས། མི་ལོ་300ཡི་རིང་ལ་རྒྱུན་ཆད་མེད་པར་རྡོ་བརྐོས་པ་ལ་བརྟེན་ནས། མ་ཎི་བརྐོས་རྡོ་དུང་ཕྱུར་25ལྷག་ཙམ་བུད་པའི་གཞི་ཁྱོན་ཆེན་པོ་ལ་གྱུར། མཐོ་ཚད་ནི་སྨི་6ཡས་མས་ཙམ་ཡོད་པ་དང་། མ་ཎི་རྡོ་འབུམ་གྱི་ཕྱི་ནང་ཀུན་ཏུ་མ་ཎི་ཡིག་དྲུག་གམ་གསུང་རབ་བརྐོས་ཤིང་། ཚོན་མདོག་དཀར་པོ་དང་དམར་པོ་སྔོན་པོ་སོགས་ཡོད་པའི་རྡོ་ཆེ་ཆུང་མི་འདྲ་བ་སྣ་ཚོགས་སྤུངས་ཡོད་པ་རེད། ཤར་ཕྱོགས་སུ་མཆོད་རྟེན་བརྒྱད་ཐད་ཀར་བསྒྲིགས་ནས་བཞེངས་ཡོད་པ་དང་། མ་ཎི་འཁོར་ལོ་300ལྷག་ཙམ་དང་མ་ཎི་འཁོར་ཁང་གཉིས་སྐོར་ལམ་ནང་ལ་ཡོད། དད་ལྡན་རྣམས་ཀྱིས་སེམས་རྣམ་དག་གིས་མ་ཎི་བརྐོས་རྡོ་སྣ་ཚོགས་བརྐོས་ཡོད་པ་དང་བླུགས་ཡོད་པས། ནང་པ་སངས་རྒྱས་པའི་གནས་ཆེན་ཁྱད་པར་བ་ཞིག་ཡིན་པ་གསལ་བོར་ཤེས་ཐུབ། རྒྱ་ནག་མ་ཎི་རྡོ་འབུམ་གྱི་བརྐོས་རྡོ་ནི་དབྱིབས་དང་ཁ་དོག་སྣ་ཚོགས་རྣམ་པར་བཀྲ་བ་དང་། རྡོ་ཡི་རྒྱུ་ཆ་ཁྱད་པར་ཅན་དང་། རྡོ་འབུམ་གྱི་བརྐོས་རྡོ་ནི་བོད་ཀྱི་ས་གནས་སོ་སོ་ནས་ཁྱེར་འོང་བ་ལྟ་བུ་ཞིག་རེད། ཤིང་བཟི་སྡེ་བའི་མི་རྣམས་རྡོ་བརྐོས་ལག་རྩལ་ལ་མཁས་ཤིང་བརྐོ་མཁན་མང་པོ་ཡོད། རྡོ་བརྐོས་ལག་རྩལ་འདི་ནི་མི་རབས་ནས་མི་རབས་ལ་བརྒྱུད་དེ་ལག་རྩལ་ཇེ་བཟང་དུ་གྱུར་ཅིང་། ས་གནས་འདིའི་ཁྱད་ཆོས་ཤིག་ཏུ་གྱུར་ཡོད་ལ། མིག་སྔར་འདི་འདྲ་གི་གཞི་ཁྱོན་ཆེ་བའི་རྡོ་བརྐོས་རིག་གནས་ནི་འཛམ་གླིང་ལ་མཐོང་དཀོན་པ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ང་ཚོ་མཉམ་དུ་འཛམ་བུ་གླིང་གི་མི་སྣ་གྲགས་ཅན་དང་དེ་དང་འབྲེལ་ཡོད་ཀྱི་གསར་འགྱུར་དག་ལ་རྒྱུས་ལོན་བྱེད་སྲིད། ཁྱེད་རྣམ་པས་བརྙན་འདི་མཐོང་མ་ཐག་ང་ལ་སྨྱུག་མ་རེ་དང་དྲུག་དྲུག་དྲུག་མ་འགའ་དེ་ཅུང་ཙམ་ཟིན་འདུག་རོགས་ཞུ། ཁྱེད་རྣམ་པས་རྒྱ་ནག་སྤྲུལ་སྐུ་ཡི་ལོ་རྒྱུས་མདོར་བསྡུས་ཤིག་རྒྱུས་ལོན་བྱེད་དྲན་ཡོང་ན། ལེ་ཚན་རྗེས་མའི་ནང་ནས་རྒྱུས་ལོན་བྱེད་ཆོག་པར་མཁྱེན། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཡིན་ན་ཟླ་བ་གཉིས་པ་གི་ཚེས་པ་17རེད། ཟླ་བ་གཉིས་པ་གི་ཚེས་པ་17དང་18ཉིན་ཡིན་ན། ར་ཡོ་གཉིས་ཀྱི་གྲོས་མོལ་དེ་སུད་སི་རྒྱལ་ཁབ་ཀྱི་རྒྱལ་ས་ཇི་ནི་ཝ་ལ་དངོས་སུ་གྲོས་མོལ་དེ་འགོ་བརྩམས་བཞིན་པ་རེད། ད་གྲོས་མོལ་དེ་ཡིན་ན། ཡོ་རོབ་རྒྱལ་ཁབ་ཀྱི་ཕྱོགས་ནས་ཡིན་ན་འདྲ། ཨ་མི་རི་ཀ་གི་ཕྱོགས་ནས་ཡིན་ན་འདྲ། ར་ཤི་ཡ་གི་ཕྱོགས་ནས་ཡིན་ན་འདྲ། ཡུ་ཁུ་རེན་གྱི་ཕྱོགས་ནས་ཡིན་ན་འདྲ། ཆ་ཚང་གི་དངོས་གནས་དྲང་གནས་དེ་ལ་ཅིག་ནན་ཏན་ཆེན་པོ་རུ་བཟོ་ཡོད་རྒྱུ་དེ་ལྟ་བུའི་ཆགས་ཡོད་རེད། དཔེར་ན་ར་ཤི་ཡ་གི་ཕྱོགས་ནས་ཡིན་ན། ད་རེས་ཅིག་དངོས་སུ་དེ་གི་གྲོས་མོལ་དེ་སྔ་མ་ཅིག་ལག་རྩལ་གི་ཐོག་ནས་ཅིག་འགྲོ་འདུག་གི་ཁོ་རང་ཚོ་གི་ཚབ་མཚོན་མི་སྣ་དེ། ད་རེས་མེ་ཅིན་སི་ཅིན་ཁོ་རང་དངོས་སུ་ཡར་རྒྱས་ཡོད་ཀྱི་གནས་ཚུལ་ཅིག་ཆགས་ཡོད་རེད། ད་མེ་ཅིན་སི་ཅིན་ཁོ་རང་ཡིན་ན་2022ལོ་སྐབས་སུ་ར་ཡོ་གཉིས་ཀྱི་གྲོས་མོལ་དེ་ཅིག་ཐོག་ལ་གོམ་པ་སྤོ་མཁན་དང་། གཙོ་ཆེ་ཤོས་ཀྱི་ཆབ་སྲིད་ཀྱི་ཐོག་ནས་ཆེད་མཁས་ལྟ་བུ་ཡིན་པ་གི་གནས་ཚུལ་ཅིག་འགྲོ་ཡོད་རེད། དེ་ནས་ཨ་མི་རི་ཀ་གི་ཕྱོགས་ནས་ཡིན་ན། ད་རེས་ར་ཡོ་གཉིས་ཀྱི་གྲོས་མོལ་དེ་ད་གོ་སྐབས་ཆེས་ཡག་ཤོས་ཤིག་ལ་སླེབས་ཡོད་པ་དང་། གྲོས་མོལ་དེ་ཅིག་གནད་དོན་དེ་ཐག་གཅོད་བཟོ་ཐུབ་ན་ཡང་ཅིག་ད་རེས་ཀྱི་གནད་དོན་དེ་ཐོག་ནས་འགྲོ་ཐུབ་ཡ་ཡིན་པ་དང་། དེ་ནས་མ་ཚད་པ་ཡུ་ཁུ་རེན་གྱི་ཕྱོགས་ནས་ཅིག་ད་རེས་ཀྱི་གྲོས་མོལ་དེ་ཐུང་མཐའ་མ་བཟོས་པ་དེ་འདྲ་གི་གནས་ཚུལ་དེ་ལྷག་སོང་ཡིན་ན། ཨ་མི་རི་ཀ་གི་ཕྱོགས་ནས་ཅིག་བདེ་འཇགས་ཀྱི་འགན་ལེན་དེ་ཡང་ཅིག་མི་འཁུར་བ་གི་གནས་ཚུལ་དེ་མ་པ་ཡང་ཅིག་ཆགས་ཡོད་རེད། ད་ཡོ་རོབ་རྒྱལ་ཁབ་ཀྱི་ཕྱོགས་ནས་ཡིན་ན། ཅིག་ཧྥ་རན་སི་གི་སྲིད་འཛིན་མ་ཁི་ལོ་ཁོ་རང་ཚོ་ལ་སོགས་པ་ཡོ་རོབ་རྒྱལ་ཁབ་ཀྱི་ཚབ་མཚོན་མི་སྣ་མང་པོ་ཞིག་གིས། ད་ད་རེས་ཀྱི་གྲོས་མོལ་དེ་ཐོག་ལ་ཡོ་རོབ་རྒྱལ་ཁབ་ཁོ་རང་ཚོ་ཡང་ཅིག་ནང་ལོགས་ལ་ཞུགས་ཡ་ཡིན་གྱི་གི་བསམ་ཚུལ་མང་པོ་རེ་བཏོན་ཡོད་པ་དང་། མི་མང་པོ་རེ་གིས་ཅིག་དེའི་ཐོག་ནས་དོགས་པ་ཟ་ཡ་དེ་ག་རེ་ཆགས་འདུག་ཟེར་ན། ཨ་མི་རི་ཀ་རྒྱལ་ཁབ་དང་ར་ཤི་ཡ་གཉིས་ཁོ་རང་གཉིས་མཉམ་གཅིག་ཏུ་ཡུ་ཁུ་རེན་རྒྱལ་ཁབ་ལ་གནོན་ཤུགས་སྤྲད་ཡ་ཡིན་གྱི། དེའི་ཐོག་ལ་ནི་དོགས་པ་ཆེན་པོ་རུ་ཟ་བཞིན་པ་རེད་འདུག་ཡུ་ཁུ་རེན་གྱི་ཕྱོགས་ནས་ཡིན་ན་ཅིག་ད་རེས་ཀྱི་གྲོས་མོལ་དེ་གི་ཚབ་མཚོན་མི་སྣ་གཙོ་ཆེ་ཤོས་ཅིག་དེ་ཨུ་མེ་ལོ་ཧྥུ་ཁོ་རང་ཆགས་ཡོད་རེད། དེའི་ཐོག་ལ་ཛེ་ལན་སི་ཀི་ཁོ་རང་གིས་ཅིག་ཡུ་ཁུ་རེན་གྱི་ས་ཁོངས་ཀྱི་གནད་དོན་དང་བདག་དབང་དེ་མ་ཚད་པ་དེ་ཡང་ཡུ་ཁུ་རེན་གྱི་ཅིག་རྩ་ཁྲིམས་ལ་འབྲེལ་བ་ཡོད་ཀྱི་གི་གནས་ཚུལ་ཅིག་ཡིན་པ་དེ་ངོས་འཛིན་བཟོས་ཡོད་པ་ཞིག་རེད། ཐེངས་མ་དང་པོ་གི་གྲོས་མོལ་ཟླ་བ་དང་པོ་གི་ཚེས་པ་23དང་24། དེའི་རྗེས་སུ་ཟླ་བ་གཉིས་པ་གི་ཚེས་པ་4དང་5བར་གི་ལ། དེ་ནས་ཨ་རབ་རྒྱལ་ཁབ་ཀྱི་ས་ཁུལ་ཨ་བུ་ཀྲ་པི་ལ་དེ་ཚོགས་འདུ་དེ་དངོས་སུ་འགོ་བརྩམས་ཏེ་འཇུག་རེ་ཆགས་ཡོད་རེད། ཡིན་ན་ཡང་དེའི་སྐབས་སུ་གྲོས་མོལ་དེ་ཡིན་ན་ ད་ཡུ་ཁ་རེན་གི་ཕྱོགས་ནས་བཤད་སྟངས་དང་ར་ཤི་ཡ་གི་ཕྱོགས་ནས་བཤད་སྟངས་གཉིས་ཀ་དེ་ཅིག་མཐུན་པོ་རུ་སོང་ཡོད་མ་རེད། ཀུ་མེ་ལོ་ཧྥུ་ཁོ་རང་གི་ལབ་པ་ལྟར་ན་གྲོས་མོལ་དེ་ལིང་འདྲ་ཡག་པོ་སོང་ཡོད་ཅེས་ཀྱི་གནས་ཚུལ་བཤད་ཡོད་རེད། ར་ཤི་ཡ་གི་ཕྱོགས་ནས་ཡིན་ན་འོ་ད་ཁོ་རང་གཉིས་ཀྱི་དང་ཁོ་རང་གི་དང་པོ་གི་ཅིག་དམ་བཅའ་དང་དམིགས་ཡུལ་དེའི་ཐོག་ནས་ཅིག་ལིང་འདྲ་མ་བཟུང་སོང་བ་ཡིན་ན། དེ་ནས་རྦད་དེ་ཅིག་དང་ལེན་མི་བཟོད་པ་གི་གནས་ཚུལ་དེ་མ་ཁྱབ་བསྒྲགས་བཟོས་རྒྱུ་ཅིག་ཆགས་ཡོད་རེད། ད་རེས་ཀྱི་གྲོས་མོལ་དེ་ཡིན་ན་ཅིག་ཁ་མཚར་ཙམ་མ་ཡིན་པ་རྒྱལ་ཁབ་དང་རྒྱལ་ཁབ་ཕན་ཚུན་བར་གྱི་དཔལ་འབྱོར་དང་དེ་སོགས་མང་པོ་ར་གཏོང་དུ་ནི་འགྲོ་དགོས་ཡོད་དུས། གནས་ཚུལ་གཙོ་ཆེ་ཤོས་ཅིག་ང་ཚོ་ཧ་གོ་ཡ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། ད་ཨ་མི་རི་ཀ་རྒྱལ་ཁབ་ཁོ་རང་ཚོ་གི་ད་ར་ཀྲུང་ཆི་ཞོན་རྒྱུ་བཟོ་འདུག་ཨ། དུས་རབས་བར་མ་གི་འདེམས་བསྐོ་དེ་ད་ཐོག་ལ་ཉེ་ཡོད་པ་ལྟ་བུ་ཞིག་རེད། དེ་ཡིན་དུས་ད་རེས་ཀྱི་ར་ཡུག་གཉིས་ཀྱི་དམག་འཁྲུག་གི་གནད་དོན་དང་དེ་ཅིག་ཡག་པོ་ར་ཐག་གཅོད་བཟོ་མ་ཐུབ་སོང་ཡིན་ན། དེ་ནས་ཐད་ཀར་ཨ་མི་རི་ཀ་རྒྱལ་ཁབ་ཁོ་རང་ཚོ་གི་ཅིག་དུས་རབས་བར་མ་གི་འདེམས་བསྐོ་དེ་ལ་ཐད་ཀར་ཤུགས་རྐྱེན་ཐེབས་སྲིད་རྒྱུ་དེ་གནས་ཚུལ་དེ་ལྷག་ཡོད་རེད། མ་ཚད་པ་ད་རེས་ཀྱི་གྲོས་མོལ་དེ་ཡིན་ན་ཅིག་ར་ཡུག་གཉིས་ཀྱི་གྲོས་མོལ་དེ་ཅིག་ལིང་འདྲ་ཡག་པོ་རུ་སོང་ཡ་དེ་འདྲ་ཞིག་ཡིན་ས་མ་རེད། ག་རེ་རེད་འདུག་ཟེར་ན། དེའི་གྲོས་མོལ་དེ་དཔེར་ན་ཟླ་བ་2་པ་གི་ཚེས་པ་17་དང་18་ཉིན་སྐབས་སུ་ར་ཡུག་གཉིས་ཀྱི་གྲོས་མོལ་ཐོག་ལ་འགྲོ་ཡོད་རེད། དེ་ནི་མཉམ་གཅིག་ཏུ་ཅིག་ཨ་མི་རི་ཀ་རྒྱལ་ཁབ་དང་ཨ་རི་རྒྱལ་ཁབ་གཉིས་ཀྱི་གྲོས་མོལ་དེ་ཡང་དེའི་ཐོག་ལ་འགྲོ་དགོས་ཀྱི་གནས་ཚུལ་ཅིག་ཆགས་འདུག་ཨ། དེ་ཡིན་དུས་ད་རེས་ཀྱི་གྲོས་མོལ་ཐོག་ནས་ཅིག་ནན་ཏན་གྱི་ཐོག་ནས་ཡུ་ཁ་རེན་དང་ར་ཤི་ཡ་གཉིས་ཀྱི་གནད་དོན་དེ་ཐག་གཅོད་བཟོ་མ་ཐུབ་པ་དེ་ང་ཚོ་ཏན་ཏན་དུ་ཧ་གོ་ཡ་ཅིག་ཆགས་ཡོད་རེད། པ་གི་བརྙན་འདི་མཐོང་མ་ཐག་ཏུ་ང་རང་ལ་ཅིག་དོ་ཁ་རེ་དང་སྨྱུག་མ་རེ་དྲུག་དྲུག་དྲུག་མང་ག་དེ་ཅུང་ཙམ་བཟོ་ཡོད་རོགས་གྱིས་ཞུ་ཡ་ཡིན། དེ་ནས་ཁྱེད་རྣམ་པ་ཆ་ཚང་དེ་ལོ་གསར་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཁ་སང་ཞག་མི་ཤ་ཟ་མདོ་ལུང་ཁུལ་གྱི་བུད་མེད་ཞིག་དྲ་ཐོག་ནས་ཧ་ལས་པ་ཆེན་པོ་འགྲོ་བཞིན་པ་དང་། མ་ཚད་པ་མོ་རང་འབྲེལ་ཡོད་ཀྱི་ཨེ་པོ་སི་ཐན་ཡིག་ཚང་ག་ལ་རྒྱུས་ལོན་བྱེད་བཟོ་ཡ་ཡིན། བོད་སྐད་ཀྱི་བརྙན་འཕྲིན་དག་ཡོངས་སོ་ནས་ཧ་ལས་པ་ཅིག་དགའ་འདུག་ཁྱེད་རྣམ་པ་གི་བརྙན་འདི་མཐོང་མ་ཐག་ང་ལ་དོ་ཁ་རེ་དང་སྨྱུག་མ་རེ་དྲུག་དྲུག་དྲུག་མང་ག་དང་ཅུང་ཙམ་གཟིགས་ཡོད་རོགས་གནང་། ང་ཚོ་ཡང་མུ་མཐུད་ནས་འཛམ་བུ་གླིང་གི་མི་སྣ་གྲགས་ཅན་གྱི་ལོ་རྒྱུས་དང་དེ་དང་འབྲེལ་ཡོད་ཀྱི་གསར་འགྱུར་དག་ལ་མཉམ་སྤྱོད་བྱེད་སྲིད། དང་པོ་ང་ཚོ་རྒྱུས་ལོན་བྱ་རྒྱུ་ནི་ཨེ་པོ་སི་ཐན་ཁོ་རང་རེད། ཨེ་པོ་སི་ཐན་ཁོ་རང་1953་ལོ་ཉིའུ་ཡོག་གི་ས་ཁུལ་ལ་སྐྱེས་པ་རེད། ཆུང་དུས་ནས་རྣམ་རིག་བཀྲ་ཞིང་སྐྱེས་སྟོབས་ཀྱི་ཤེས་རབ་ལྡན་མཁན་གྱི་མི་སྣ་ཞིག་ཡིན་དུས། ཝེ་སི་ཏན་གྱི་སྤྱི་གཉེར་ཁང་དང་ཐ་སི་སྤྱི་གཉེར་ཁང་དང་འོས་མིའི་སྤྱི་གཉེར་ཁང་དག་ནས་རྒྱལ་ཁ་ཐོབ་མྱོང་མཁན་གྱི་མི་སྣ་ཞིག་རེད། ཟབ་སྤྱོད་ངན་པ་དབང་གིས་ཨ་སྒོར་དུང་ཕྱུར་གཅིག་གི་སྲོག་བདག་དེ་བཙོན་ཁང་ནང་ལ་འཛུལ་དགོས་ཐུག་པ་རེད། ཁོ་རང་ལ་སྐད་གྲགས་ཅན་གྱི་གླིང་ཕྲན་ཞིག་ཡོད་རེད། གླིང་ཕྲན་དེ་མིང་ཡིན་ན་ཨེ་པོ་སི་ཐན་གྱི་གླིང་ཕྲན་དང་ཡོ་ནི་མ་ཡི་གླིང་ཕྲན་དང་ཌ་མུ་སི་གླིང་ཕྲན་འབོ་ལོ་རྣམ་པ་གསུམ་འདྲ་ཆགས་འདུག་གླིང་ཕྲན་དེ་ནི་སྐུ་དྲག་དང་ཕྱུག་པོ་དག་གི་སྤྲོ་འཆམ་འགྲོ་ས་དང་ཡང་ན་གླིང་ག་གཏོང་སའི་གླིང་ཕྲན་ཞིག་ཆགས་ཡོད་རེད། གླིང་ཕྲན་དེའི་ཐོག་ལ་ཨེ་པོ་སི་ཐན་ཁོ་རང་དང་མེ་ཁ་ཝེ་སི་ཁོ་རང་གཉིས་གཙོ་བོ་བྱས་པའི་མི་སྣ་ཁག་ཅིག་གིས་བཙན་གཡེམ་དང་བཙན་འཁྲིད་བཟོས་འདུག་ཐེངས་དང་པོ་2005་ལོ་སྐབས་སུ་བུད་མེད་ཞིག་གིས་ཨེ་པོ་སི་ཐན་གྱིས་བཙན་གཡེམ་བཟོས་ཡོད་པ་དེ་ཁྲིམས་ལ་གཏུགས་འདུག་2008་ལོ་སྐབས་སུ་བུད་མེད་དེ་ལ་སྒོར་མོ་མཚམས་སྦྱར་བ་དང་མ་ཚད་པ་ཁོ་རང་ཟླ་བ་13་གི་རིང་ལ་བཙོན་ཁང་གི་ནང་ལོགས་ལ་འཛུལ་དགོས་ཐུག་2015་ལོ་སྐབས་སུ་ཨེ་པོ་སི་ཐན་ཁོ་རང་དང་དབྱིན་ཇི་གི་རྒྱལ་སྲས་ཨན་ཏི་ལོ་ཁོ་རང་གཉིས་ཀྱིས་བུད་མེད་ཞིག་ལ་བཙན་གཡེམ་དང་དྲག་སྤྱོད་བཟོས་ཡོད་པ་དེ་ཡང་ཁྲིམས་ལ་སྦྱར། མི་མང་གིས་ངོ་རྒོལ་བྱས་པ་ལ་བརྟེན་ནས་2017་ལོ་དང་18་ལོ་སྐབས་སུ་དངོས་སུ་ཨ་མི་རི་ཀ་ཁྲིམས་འཛིན་ཁག་གིས་ཨེ་པོ་སི་ཐན་ལ་ཞིབ་བཤེར་བཟོས། 2019་ལོ་ཨེ་པོ་སི་ཐན་གྱིས་ནར་མ་སོན་པའི་བུད་མེད་10་ལྷག་ཙམ་ལ་འབྲེལ་བ་ཡོད་མྱོང་པ་བྱུང་འདུག་ཟེར། 2019་ལོ་ཟླ་བ་8་པའི་ཚེས་10་སྐབས་སུ་ཨེ་པོ་སི་ཐན་ཁོ་རང་བཙོན་ཁང་གི་ནང་ལོགས་ལ་རང་སྲོག་བཅད། ཨེ་པོ་སི་ཐན་ཁོ་རང་རང་སྲོག་བཅད་པ་དེ་ནི་མི་མང་པོ་ཞིག་གི་ཇུས་ངན་སྒྲུབ་བྱེད་དུ་གྱུར་ཡོད། མི་མང་པོ་ཞིག་གིས་གོ་སྐབས་དེ་ལ་བསྟུན་ནས་དཔལ་ཡོན་དང་འདྲ་མཉམ་རང་དབང་དང་དམངས་གཙོ་གི་རྒྱལ་ཁབ་ཞིག་ལ་ཞྭ་ནག་པོ་བསྐོན་པའི་ཕྱིར་དུ་བདེན་དཔང་གང་ཡང་མེད་པའི་པར་རིས་དང་བརྙན་མང་པོ་ཁྱབ་བསྒྲགས་བཟོ་བཞིན་འདུག་ཨ་མི་རི་ཀ་ཁྲིམས་རྩོད་ཁང་ཚོ་གིས་སྤེལ་བ་ལྟར་ན། ཁྲོམ་ཕུ་དང་ཁི་ལི་ཏོན། བིལ་ཀེ་ཚི། མ་སི་ཁི། ཧོ་ཅིན་ལ་སོགས་པ་མི་སྣ་དག་ངོ་འཕྲད་མྱོང་བ་དང་དྲ་ངོས་སོགས་ནས་འབྲེལ་བ་ཡོད་པ་ཙམ་མ་གཏོགས། དོན་དངོས་སུ་ཡོ་ནི་མ་གི་གླིང་ཕྲན་གྱི་ཐོག་ལ་འགྲོ་མྱོང་ཡོད་པ་དང་ཁྲིམས་འགལ་གྱི་ཟབ་སྤྱོད་སྤེལ་མྱོང་བ་ཁྱབ་བསྒྲགས་བཟོས་མི་འདུག 2019་ལོ་ཟླ་བ་8་པའི་ཚེས་10་སྐབས་སུ་ཨེ་པོ་སི་ཐན་ཁོ་རང་དོན་དངོས་ཀྱི་ཐོག་ནས་རང་སྲོག་བཅད་ཡོད་པ་ཙམ་མ་གཏོགས། གཞན་དག་སུ་གཅིག་གིས་ལྐོག་གསོད་བཟོས་ཡོད་པ་ཁྱབ་བསྒྲགས་སྤེལ་མི་འདུག་གོང་ནས་ཁྱེད་རྣམ་པ་མཐོང་འདུག་རྒྱུ་གི་མི་ཤ་ཟ་མདོ་ལུང་ཁུལ་གྱི་བུད་མེད་འདི་ཡིན་ན་མིང་ལ་ཤི་མར་ཉིན་སི་ལབ་ཡོད་རེད། མོ་རང་ཨེ་པོ་སི་ཐན་ལ་འབྲེལ་བ་གང་ཅི་མི་འདུག་ཨ་མི་རི་ཀ་ཁྲིམས་རྩོད་ཁང་ནས་སྤེལ་བ་ལྟར་ན། ཨེ་པོ་སི་ཐན་ཡིག་ཚང་60000་ཡོད་པ་དང་། དེའི་ནང་ལོགས་ནས་350་མ་ཁྱབ་བསྒྲགས་བཟོ་ཚར་ཡོད་པ་དང་། པར་18000་ཡོད་པ་དང་། བརྙན་2000་ལྷག་ཙམ་ཡོད་པ་ཁྱབ་བསྒྲགས་སྤེལ་འདུག་རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཡིན་ན་ཟླ་བ་3་པ་གི་ཚེས་པ་31་རེད། དེ་རིང་ང་ཚོ་མཉམ་གཅིག་ཏུ་གསར་འགྱུར་ཚན་པ་བཞི་གི་ཐོག་ནས་མ་མཉམ་ཞུགས་བྱས་ཡ་དེ་འདྲ་ཡིན། གསར་འགྱུར་ཚན་པ་དང་པོ་ནི། ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་དངོས་སུ་ལབ་པ་ལྟར་ན། འཛམ་བུ་གླིང་གི་ཐོན་ཁུངས་དེ་ཉེན་ཁ་གི་ཐོག་ལ་སླེབས་ཡོད་པའི་སྐབས་སུ། གནའ་དེང་གི་གྲོགས་པོ་ཞིག་གིས་ད་རེས་ཡུ་ཁུ་རེན་གྱི་ཕྱོགས་ནས་ར་ཤི་ཡ་གི་ཐོན་ཁུངས་ལ་གཏོར་རྒོལ་བཟོ་རྒྱུའི་ཐོག་ལ་གྲངས་ཀ་ཇེ་ཉུང་རུ་གཏོང་དགོས་རྒྱུ་གི་རེ་བ་དེ་བྱས་ཡོད་པ་དང་། ཛེ་ལན་སི་ཀི་ཁོ་རང་གིས་ལབ་པ་ལྟར་ན། གལ་སྲིད་ར་ཤི་ཡ་གི་ཕྱོགས་ནས་ཡུ་ཁུ་རེན་གྱི་ཐོན་ཁུངས་ལ་གཏོར་རྒོལ་བཟོ་རྒྱུ་དེ་མཚམས་འཇོག་བཟོས་ན། ཡུ་ཁུ་རེན་གྱི་ཕྱོགས་ནས་ཡང་མཚམས་འཇོག་བཟོ་ཆོག་རྒྱུ་ཡིན་པ་གི་གནས་ཚུལ་དེ་གསལ་བཤད་བཟོས་འདུག་གསར་འགྱུར་ཚན་པ་གཉིས་པ་ནི་ཕི་ལི་ཁྲི་ཁར་སྨྱན་སྦྱོར་ཁང་གི་ནང་ལོགས་ནས་མ་པ་ སྤེལ་བ་ལྟར་ན། ཡོ་རོབ་མཐུན་ཚོགས་སོགས་ནས་གལ་སྲིད་ཨོ་པན་ཁོ་རང་ཧང་ག་རི་གི་སྲིད་བློན་གྱི་འདེམས་བསྐོའི་ཁྲོད་དུ་རྒྱལ་ཁ་ཐོབ་ན། ཡོ་རོབ་མཐུན་ཚོགས་ཀྱི་སོགས་ནས་ཐབས་ཇུས་ལྔ་ལ་བརྟེན་གྱི་ཡིན་པ་ཞིག་རེད་འདུག་དཔེར་ན། སྲིད་བློན་གྱི་འདེམས་བསྐོ་གི་ལམ་ལུགས་དེ་བསྒྱུར་བཅོས་གཏོང་གི་ཡིན་པ་དང་། ཧང་ག་རི་རྒྱལ་ཁབ་ལ་རོགས་རམ་དེ་ཚོད་འཛིན་བཟོ་རྒྱུ་ཡིན་པ་དང་། མ་ཚད་པར་གནོན་ཤུགས་སྤྲད་རྒྱུ་ཡིན་པ་དང་། ཐ་ན་ཧང་ག་རི་གི་རྒྱལ་ཁབ་དེ་ཡོ་རོབ་མཐུན་ཚོགས་ཀྱི་ནང་ལོགས་ནས་སྒོ་ཕྱི་ལ་ཕུད་རྒྱུ་ཡིན་པ་གི་གནས་ཚུལ་དེ་གསལ་བསྒྲགས་བཟོས་འདུག་གསར་འགྱུར་ཚན་པ་གསུམ་པ་ནི། ཡོ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་དང་བདེ་འཇགས་ཀྱི་འགན་འཛིན་པ་ཁ་ལ་སི་མོ་རང་དངོས་སུ་ཡུ་ཁུ་རེན་གྱི་རྒྱལ་ས་ཀྱིའི་ཧྥུ་ལ་ཐོན་ཡོད་པ་དང་། ཡུ་ཁུ་རེན་གྱི་རྒྱལ་ས་ཀྱིའི་ཧྥུ་ལ་ཚོགས་འདུ་འཚོགས་རྒྱུ་ཡིན་པ་དང་། མ་ཟད་ཡུ་ཁུ་རེན་གྱི་རྒྱལ་ཁབ་ལ་མུ་མཐུད་ནས་རོགས་པ་བཟོ་རྒྱུ་ཡིན་པ་དང་། ད་དུང་ཡང་ར་ཤི་ཡ་གི་རྒྱལ་ཁབ་ལ་གནོན་ཤུགས་སྤྲད་རྒྱུ་ཡིན་པ་གི་གནས་ཚུལ་དེ་གསལ་བསྒྲགས་བཟོས་འདུག་གསར་འགྱུར་ཚན་པ་བཞི་པ་ནི། ཕོ་བྲང་དཀར་པོའི་དྲུང་ཡིག་པ་ཆེན་མོ་ལེ་ཝི་ཐི་མོ་རང་གི་ལབ་པ་ལྟར་ན། ཨ་ཟེ་རྒྱལ་ཁབ་ཀྱི་སོགས་ནས་སྐྱག་རྫུན་དང་སྒྲོ་བཏགས་ཀྱི་ཐོག་ནས་གནས་ཚུལ་དེ་ཁྱབ་བསྒྲགས་སྤེལ་ཡོད་པ་དང་། ཡིན་ན་ཡང་ཨ་མི་རི་ཁ་རྒྱལ་ཁབ་དང་ཏ་ཟེ་རྒྱལ་ཁབ་གཉིས་ཀྱི་གྲོས་མོལ་དེ་མུ་མཐུད་ནས་གྲོས་མོལ་བཟོ་རྒྱུ་ཡིན་པ་དང་། མ་ཟད་ཏ་ཟེ་རྒྱལ་ཁབ་ཀྱི་སོགས་ནས་གྲོས་མོལ་དེ་དང་ལེན་བཟོས་ཡོད་པ་རེད། ཏ་ཟེ་རྒྱལ་ཁབ་ལྟ་བུ་ཞིག་ལ་ཆ་མཚོན་ཡིན་ན། གྲོས་མོལ་སྐབས་སུ་དང་ཁྱབ་བསྒྲགས་བཟོ་སྟངས་ཀྱི་ཐོག་ནས་གནས་ཚུལ་གཉིས་ལྟ་བུ་ཞིག་འགྱུར་ལྡོག་སོང་ཡོད་པ་དང་། ལེ་ཝི་ཐི་མོ་རང་གིས་ད་དུང་ཡང་ལབ་པ་ལྟར་ན། གལ་སྲིད་ཏ་ཟེ་ཀྱི་སོགས་ནས་ད་རེས་ཀྱི་གོ་སྐབས་དེ་དམ་འཛིན་ཡག་པོ་རེ་མ་བཟོས་སོང་བ་ཡིན་ན། འཛམ་བུ་གླིང་ནས་ཆེས་སྟོབས་ཆེ་ཤོས་ཀྱི་དམག་དོན་གྱི་འགུལ་སྐྱོད་དེ་མུ་མཐུད་ནས་སྤེལ་རྒྱུ་ཡིན་པ་གི་གནས་ཚུལ་དེ་གསལ་བསྒྲགས་བཟོས་འདུག་ཁྱེད་རྣམ་པས་རྒྱལ་སྤྱི་གི་གསར་འགྱུར་དང་མི་སྣ་གྲགས་ཅན་གྱི་ལོ་རྒྱུས་དག་ལ་རྒྱུས་ལོན་ཟིན་འདོད་ཡོད་ན། ང་རང་ལ་དོ་ཁུར་མེད་མཁན་ཐམས་ཅད་ཀྱིས་དོ་ཁུར་རེ་རེ་གནང་རྒྱུ་དང་། རྒྱུ་སྐར་དང་ཞིབ་འཇུག་དེ་མང་ཙམ་པ་ཡོད་རོགས་གནང་། ངས་ཁྱེད་རྣམ་པ་ལ་བརྙན་དང་ཐད་གཏོང་གི་ལམ་ནས་མར་མཉམ་ཞུགས་བྱ་ཡ་དེ་འདྲ་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ཡིན་ན་ང་ཚོ་གསར་འགྱུར་སྣེ་ཁ་གསུམ་གྱི་ཐོག་ནས་མར་མཉམ་ཞུགས་བྱ་ཡ་དེ་འདྲ་ཡིན། ཁྱེད་རྣམ་པ་གིས་བརྙན་དུ་མཐོང་མ་ཐག་ང་རང་ལ་དོ་ཁུར་མེད་མཁན་ཐམས་ཅད་ཀྱིས་དོ་ཁུར་རེ་རེ་གནང་རྒྱུ་དང་། རྒྱུ་སྐར་དང་ཞིབ་འཇུག་དེ་མང་ཙམ་པ་ཡོད་རོགས་གནང་། ང་ཚོས་བརྙན་དང་ཐད་གཏོང་གི་ལམ་ནས་རྒྱལ་སྤྱི་གི་གསར་འགྱུར་དང་མི་སྣ་གྲགས་ཅན་གྱི་ལོ་རྒྱུས་དག་མཉམ་ཞུགས་བྱ་ཡ་དེ་འདྲ་ཡིན། གསར་འགྱུར་སྣེ་ཁ་དང་པོ་དེ་ཡིན་ན། ར་ཡོག་གཉིས་ཀྱི་དམག་འཁྲུག་དེ་ཟད་ནས་ད་ལྟ་གི་བར་དུ་ལ་མི་ལོ་4་ཏག་ཏག་ཟིན་ཡོད་རེད། དེའི་ནང་ལོགས་ནས་ང་ཚོ་ཅིག་སི་ཏྲིན་བཟོས་ཡོད་པ་ཡིན་ན། ད་ཐེངས་མ་དང་པོ་ར་ཤི་ཡ་གི་སོགས་ནས་ཡུ་ཁུ་རེན་དེ་ཉི་མ་3་གི་ནང་ལོགས་བཟུང་ཡ་དེ། ཁོ་རང་ཚོ་གི་ད་ལྟ་བར་དུ་དེ་ནས་མི་ལོ་4་ནང་ལོགས་ལ་ལེགས་འགྲུབ་སོང་མེད་ཀྱི་དང་། དེ་ནང་བཞིན་དུ་ཡུ་ཁུ་རེན་གྱི་ཅིག་འགོག་སྲུང་གི་ནུས་པ་དེ། ད་མི་ལོ་4་ལ་ཅིག་རྒྱུན་སྐྱོང་ཐུབ་ཡོད་ཀྱི་དེ་འདྲ་རེད། དེ་ནས་མ་ཚད་པ་དེ་རིང་ཁ་སང་ཞག་ཅིག་ར་ཡོག་གཉིས་ཀྱི་གྲོས་མོལ་དེ། གོམ་པ་སྤོ་དང་སྤོ་བཞིན་པ་ཡིན་དུས། ད་ལྟ་ཅིག་ཨ་མི་རི་ཁ་གི་སོགས་ནས་ཁྲོམ་ཕུ་གི་ཁ་སང་དངོས་སུ་ཛི་ལན་སི་ཀི་ལ་ཁ་པར་བརྒྱབ་ནས་ཟླ་བ་1་གི་ནང་ལོགས་ནས་དམག་མཚམས་འཇོག་དགོས་ཀྱི་གི་བསམ་ཚུལ་དེ་བཏོན་ཡོད་པ་དང་། ཡུ་ཁུ་རེན་གྱི་སྲིད་འཛིན་ཛི་ལན་སི་ཀི་ཁོ་རང་གི་ཡན་གྱི་ད་ལོ་1་གི་ནང་ལོགས་ནས་དམག་མཚམས་དེ་འཇོག་ཐུབ་ཡ་དང་། མ་ཚད་པ་ཡུ་ཁུ་རེན་གྱི་སོགས་ནས་ན་གཙོ་ཆེ་ཤོས་ཀྱི་དྲང་བདེན་དང་ཡུན་རིང་པོ་ཞི་བདེ་གི་ངོ་བོ་ཐོག་ལ་གནས་ཡ་དེ། གཙོ་ཆེ་ཡ་ཅིག་འཛིན་གྱི་ཡིན་པ་གི་བསམ་ཚུལ་དེ་མར་སྤེལ་འདུག་ད་དུང་ཡང་པུ་ཏཱ་ནོ་ཧྥུ་ཁོ་རང་གི་ལབ་པ་ལྟར་ན། ར་ཤི་ཡ་གི་སོགས་ནས་ན་དཔལ་འབྱོར་གྱི་ཐོག་ནས་འགྱུར་ལྡོག་ཆེན་པོ་རུ་སོང་ཡོད་རེད་མ་གཏོགས། དེ་ནི་ཁོ་རང་ཚོ་གི་ཅིག་ཧམ་སེམས་དེ། ད་བཙན་རྒྱལ་སྐབས་སུ་ཡིན་ན་འདྲ། སུའུ་ལེན་སྐབས་སུ་ཡིན་ན་འདྲ། ད་ལྟ་ཡིན་ན་འདྲ། འགྱུར་ལྡོག་རྩ་བ་ཉིད་ནས་སོང་མེད་ཀྱི་གི་གནས་ཚུལ་དེ་མར་ཁྱབ་བསྒྲགས་སྤེལ་ཡོང་རྒྱུ་ཅིག་རེད་འདུག་གསར་འགྱུར་སྣེ་ཁ་གཉིས་པ་དེ་ཡིན་ན། ཨབ་གྷན་སི་ཐན་དང་པ་ཀི་སི་ཐན་གཉིས་ཀྱི་བར་གྱི་དམག་འཁྲུག་དེ་དེ་རིང་ཁ་སང་ཞག་ཅིག་ཛ་དྲག་ཇེ་ཆེ་ནས་ཇེ་ཆེ་འགྲོ་བཞིན་པ་དང་། དངོས་སུ་ཀྱི་དམག་འཁྲུག་གི་ངོ་བོ་ཐོག་ལ་གྱུར་ཡོད་ཀྱི་གི་གནས་ཚུལ་ཅིག་རེད། ད་དེ་ཡིན་དུས་སྔོན་མ་ཀྱི་2025་ལོའི་ཟླ་བ་10་པ་གི་ཡས་མས་ཙམ་ནས་ཨབ་གྷན་སི་ཐན་དང་པ་ཀི་སི་ཐན་གཉིས་བར་གྱི་འདུམ་འགྲིག་དེ་བཟོས་ཡོད་རེད། དེ་ན་ཡིན་ན་ཡང་དེ་འདུམ་འགྲིག་དེ་ལེགས་འགྲུབ་ཡག་པོ་རུ་སོང་མི་འདུག་དེ་ནི་ད་ལྟ་ཡིན་ན་ད་དངོས་སུ་ད་ར་ཨབ་གྷན་སི་ཐན་རྒྱལ་སྲུང་རུ་ཁག་གི་འགོ་འཛིན་པ་ཁོ་རང་ཚོ་གི་ཅིག་མར་ལབ་པ་ལྟར་ན། དེ་སྔོན་གྱི་བཟོད་བསྲན་དེ་ཆེན་པོ་རུ་བཟོས་ལེ་ཡིན། ད་དངོས་གནས་བཟོད་བསྲན་བཟོ་ཐབས་མི་འདུག་ཨབ་གྷན་སི་ཐན་ལ་ངོ་བོ་ཡོངས་རྫོགས་ཐོག་ནས་ཀྱི་དམག་འཁྲུག་སློང་གི་ཡིན་ཟེར་མར་ཁྱབ་བསྒྲགས་བཟོས་ཡོད་རྒྱུ་ཅིག་རེད། ད་ལྟ་ཡིན་ན་ད་ཁོ་རང་གི་གཉིས་ཀ་གི་གཅིག་གི་ལབ་ན་གཅིག་གི་ནོར་འཁྲུལ་བཟོས་འདུག་གཅིག་གི་ལབ་ན་གཅིག་གི་ལྟོ་གོས་བཟོས་སོང་། འོ་ཡ། ད་དེ་རྐྱང་རྐྱང་ཅིག་ལབ་བསྡད་རྒྱུ་རེད། གསར་འགྱུར་སྣེ་ཁ་གསུམ་པ་དེ་ཡིན་ན། ད་ཚང་མས་ཤེས་གསལ་ལྟར་དུ་ད་ལྟ་བྱང་ཁོ་རེ་ཡ་གི་སྲིད་འཛིན་ཀིམ་ཀྲང་ཨུན་ཁོ་རང་གི་ཁ་སང་དངོས་སུ་ད་ངལ་རྩོལ་ཚོགས་པ་གི་ཨང་9་པ་གི་ཚོགས་འདུ་གི་ཐོག་ནས། ད་ཨ་མི་རི་ཀ་རྒྱལ་ཁབ་ཀྱི་སོགས་ནས་ད་ར་བྱང་ཁོ་རེ་ཡ་ཁོ་རང་ཚོ་རྡུལ་ཕྲན་མཚོན་ཆ་ཡོད་པ་གི་རྒྱལ་ཁབ་ཞིག་ལ་ངོས་འཛིན་བཟོས་སོང་བ་ཡིན་ན། བྱང་ཁོ་རེ་ཡ་གི་སོགས་ནས་ཨ་མི་རི་ཀ་རྒྱལ་ཁབ་དེ་ལ་ཅིག་གྲོགས་པོ་རེ་གི་ངོ་བོ་ཐོག་ནས་འགྲོ་ཆོག་ཡ་དང་། དེ་ནས་དེ་དང་མཉམ་གཅིག་ཏུ་བྱང་ཁོ་རེ་ཡ་གི་སོགས་ནས་ད་ནམ་ཡིན་ཡང་ཅིག་ལྷོ་ཁོ་རེ་ཡ་རྒྱལ་ཁབ་དེ་གྲོགས་པོ་རེ་གི་ངོ་བོ་ཐོག་ནས་འགྲོ་ཡ་མེད་པ་དང་། དེ་ནས་དགྲ་ཡ་རེ་གི་ངོ་བོ་ཐོག་ནས་འགྲོ་རྒྱུ་ཡིན་པ་གི་གནས་ཚུལ་དེ་མར་ཁྱབ་བསྒྲགས་བཟོས་འདུག་ད་ད་ལྟ་ལྷོ་ཁོ་རེ་ཡ་གི་སྲིད་འཛིན་ལི་ཙའེ་མིན་ཁོ་རང་གི་ཧ་ལས་པ་ཅིག་ཤུགས་ཆེན་པོ་རེ་རྒྱག་འདུག་ནི། བྱང་ཁོ་རེ་ཡ་རྒྱལ་ཁབ་དེ་ལ་ཅིག་མཐུན་སྒྲིལ་རེ་འགྲོ་ཐབས་ལྟ་ཡ་ཐོག་ལ་ཤུགས་རྒྱག་ཡོད་རེད། དེ་ན་ཡིན་ན་ཡང་བྱང་ཁོ་རེ་ཡ་གི་སོགས་ནས་ཡིན་ན་དེ་ལ་ཅིག་དང་ལེན་མི་བཟོད་པ་མ་ཚད། དེ་ནས་དགྲ་ཡ་རེ་གི་ངོ་བོ་ཐོག་ནས་གོམ་པ་སྤོ་ཡ་ཡིན་གྱི་གི་མར་ཁྱབ་བསྒྲགས་སྤེལ་ཡོད་རྒྱུ་ཅིག་རེད། རྣམ་པ་ལྷན་རྒྱས་ཁམས་བཟང་། ད་ར་ཡིན་ན་ཟླ་བ་12་པའི་ཚེས་པ་29་རེད། ང་ཚོ་མཉམ་གཅིག་ཏུ་གསར་འགྱུར་སྣེ་ཁ་གཉིས་ཀྱི་ཐོག་ནས་རྒྱུས་ལོན་བྱ་རྒྱུ་དེ་འདྲ་ཞིག་ཡིན། དེ་ཡིན་དུས་ཁྱེད་རྣམ་པ་གི་བརྙན་དུ་ཅུང་ཙམ་རིང་པོ་རེ་ཆགས་ས་རེད། ཁྱེད་རྣམ་པ་གི་བརྙན་དུ་མཐོང་མ་ཐག་ང་ལ་དོ་ཁ་རེ་དང་སྨྱུག་མ་རེ་དྲུག་དྲུག་དྲུག་མང་ག་དེ་ཅུང་ཙམ་ཟིན་འདུག་ར་ཤི། ང་ཚོ་ཡང་མུ་མཐུད་ནས་འཛམ་བུ་གླིང་གི་མི་སྣ་གྲགས་ཅན་གྱི་ལོ་རྒྱུས་དང་དེ་དང་འབྲེལ་ཡོད་ཀྱི་གསར་འགྱུར་དག་ལ་རྒྱུས་ལོན་བྱ་རྒྱུ་དེ་འདྲ་ཞིག་ཡིན། ཚང་མས་ཤེས་གསལ་ལྟར་དུ་ཡུ་ཁ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་དང་ཨ་མི་རི་ཀ་གི་སྲིད་འཛིན་ཁྲོམ་ཕ་གཉིས་ངོ་འཕྲད་ནས་ཞི་བདེ་གི་འཆར་གཞི་དོན་ཚན་20་པ་གི་ཐོག་ནས་གྲོས་མོལ་བཟོ་རྒྱུ་ཡིན་པ་དེ་འདྲ་ཞིག་རེད། ཟླ་བ་12་པའི་ཚེས་28་ཀྱི་སྐབས་སུ་ ཡུ་ཁ་རེན་གྱི་སྲིད་འཛིན་ཙི་ལན་སི་ཀི་ཁོ་རང་ཨ་མི་རི་ཁ་གི་ས་ཆ་ཧྥུ་ལོ་ལི་ད་ཁུལ་མ་ཧ་མི་གི་ས་ཁུལ་ལ་གནམ་གྲུ་ཁ་ནས་མར་འབབ་བཞིན་པ་དང་། མ་ཚད་པ་དེའི་སྐབས་སུ་ཨ་མི་རི་ཁ་གཞུང་ཚབ་ཁང་ཡུ་ཁ་རེན་གྱི་ཚབ་མཚོན་མི་སྣ་སི་ཐི་ཧྥ་ཉི་ཤི་ན་ཁོ་རང་གིས་སྣེ་ལེན་བཟོས་ཡོད་པ་དང་། ལམ་བར་ནས་ཙི་ལན་སི་ཀི་ཁོ་རང་ལ་རྒྱབ་སྐྱོར་བཟོ་མཁན་དག་གིས་ཡུ་ཁ་རེན་གྱི་དར་ཆ་བཟུང་ནས་སྒུག་ཡོད་པ་རེད་འདུག་དེ་དང་མཉམ་གཅིག་ཏུ་ཡུ་ཁ་རེན་གྱི་སྲིད་འཛིན་ཙི་ལན་སི་ཀི་ཁོ་རང་དང་ཨ་མི་རི་ཁ་རྒྱལ་ཁབ་ཁྲོམ་ཕུ་གཉིས་ངོ་འཕྲད་པའི་རྗེས་ནས་ཡུ་ཁ་རེན་གྱི་སྲིད་འཛིན་ཙི་ལན་སི་ཀི་ཁོ་རང་གིས་ག་འདྲ་ཞིག་ལབ་འདུག་ཟེར་ན། ཡུ་ཁ་རེན་གྱི་སོ་ནས་ཡིན་ན་ཞི་བདེ་གི་འཆར་གཞི་དོན་ཚན་20་པ་དེ་90%་ལྷག་ཙམ་ཐག་ཆོད་ཡོད་པ་དང་། མ་ཚད་པ་ཨ་མི་རི་ཁ་རྒྱལ་ཁབ་ཀྱི་ཚོགས་པ་ལ་བརྟེན་ནས་མུ་མཐུད་ནས་ཞི་བདེ་གི་འཆར་གཞི་ཐོག་ནས་གོམ་པ་སྤོ་ཡ་དང་ཁྲོམ་ཕུ་ཁོ་རང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཞིག་དེ་འདྲ་ལབ་འདུག་ཁྲོམ་ཕུ་ཁོ་རང་གི་ད་རེས་ཀྱི་གྲོས་མོལ་དེ་ལེགས་འགྲུབ་ཡག་པོ་རེ་སོང་ཡོད་པ་དང་། མ་ཚད་པ་ར་ཤི་ཡ་གི་སོ་ནས་ཡང་ཡུ་ཁ་རེན་གྱི་ལེགས་འགྲུབ་སོང་ཡ་ཐོག་ལ་རྒྱབ་སྐྱོར་བཟོ་ཡོད་པ་དེ་འདྲ་བཤད་པར་འདུག་ད་རེས་ཨ་མི་རི་ཁ་རྒྱལ་ཁབ་དང་ཡུ་ཁ་རེན་རྒྱལ་ཁབ་གཉིས་བར་གྱི་གྲོས་མོལ་དེ་ཡིན་ན། ཀྲ་པོ་ལོ་རི་གི་གློག་འདོན་གྱི་ས་ཚིགས་དང་ཡུ་ཁ་རེན་ཤར་རྒྱུད་ཀྱི་ས་ཁོངས་དག་གི་གནད་དོན་དེ་ཐག་ཆོད་མེད་པ་དང་། མུ་མཐུད་ནས་2026་ལོའི་སྐབས་སུ་གྲོས་མོལ་བཟོ་ཡ་དེ་འདྲ་བཤད་རེད་འདུག་གསར་འགྱུར་སྣེ་ཁ་གཉིས་པ་ནི་ཟླ་བ་12་པའི་ཚེས་པ་27་གྱི་སྐབས་སུ་ར་ཤི་ཡ་མདོ་སྨད་དམག་དཔུང་གི་སྲོལ་རྒྱུན་པ་ཁ་པོ་སི་ཐིན་ཁོ་རང་ཀྲ་པོ་ལོ་རི་གི་ས་ཁུལ་ནས་དབྱིན་ཇིའི་སྐབས་སུ་ར་ཤི་ཡ་མི་མེད་གནམ་གྲུ་FPV་གིས་བསད་ཡོད་པ་ཁྱབ་བསྒྲགས་སྤེལ་འདུག་ཁ་པོ་སི་ཐིན་ཁོ་རང་གིས་2022་ལོ་ཟླ་བ་8་པའི་སྐབས་སུ་ར་ཤི་ཡ་མདོ་སྨད་དམག་དཔུང་དེ་སྲོལ་འབྱེད་པ་དང་། སྲོལ་འབྱེད་པ་གི་དམིགས་ཡུལ་ཡིན་ན་པུ་ཏིན་གྱི་སྲིད་གཞུང་དེ་མེད་པར་བཟོ་ཡ་དང་། ཁོ་རང་གིས་དངོས་སུ་ལབ་བཞག་རྒྱུ་ནི་པུ་ཏིན་གྱི་སྲིད་དབང་དེ་སྐྱག་རྫུན་ཡིན་པ་དང་རུལ་སུངས་ཡིན་པ་དང་། པུ་ཏིན་ཁོ་རང་གིས་ག་འདྲ་ཟེར་ན་ཡང་ཆོག་ཡོད་པ་དང་། པུ་ཏིན་དང་པུ་ཏིན་གྱི་ཚོགས་པ་དག་མུ་མཐུད་ནས་ཁི་ལི་མུ་ལིན་གྱི་ཕོ་བྲང་ནང་ལ་བསྡད་བསྡད་པ་ཡིན་ན་དམག་འཁྲུག་གི་ངོ་བོ་དེ་མཇུག་མི་རྫོགས་པ་དང་། ཁ་པོ་སི་ཐིན་ཁོ་རང་ཚོ་རྒྱལ་ཁ་ལོན་སོང་བ་ཡིན་ན་གཞི་ནས་ར་ཤི་ཡ་གི་རྒྱལ་ཁབ་དེ་ཞི་བདེ་གི་ངོ་བོ་ཐོག་ལ་གནས་ཐུབ་པ་དེ་འདྲ་ལབ་འདུག